བྱས་ཙང་ད། ཁོ་ཉན་ཐོས་སྡེ་པ་ཟེར་ཡ་དེ་ལ་ནང་ལོགས་ལ་ཡ་ཅིག་རྩ་བའི་སྡེ་པ། ཁ་ཤས་ཀྱིས་ད་གཉིས་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་བཞི་རེད་ལབ་ཀྱི་ཡོད་རེད། གང་ལྟར་བྱས་ནས་རྩ་བའི་སྡེ་པ་ཟེར་ཡ་ཅིག་དེ་ནས་དེ་ལ་ཡང་ཡན་ལག་གི་སྡེ་པ་ད་ཅིག་18ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་དེ་འདྲ་གི་སྡེ་པ་མང་པོ་དེ་ཚོ་ད་ཕྱིས་སུ་མེད་པ་ཆགས་སོང་ར་མ་གཏོགས་སྔོན་མ་ད་སྡེ་པ་མང་པོ་ཞེ་པོ་ཅིག་ཡོད་པའི་ལོ་རྒྱུས་ཡོད་རེད་པ། ད་དུང་ང་རང་ཚོ་མི་མང་པོ་ཅིག་གིས་ཅིག་རྩ་བའི་སྡེ་པ་དེ་ཚོ་ཅིག་ཉན་ཐོས་ཀྱི་སྡེ་པ་ཡིན་པ་ཙམ་ལས། དེ་ཚོ་དང་ད་ང་རང་ཚོ་ཐེག་པ་ཆེན་པོ་ཟེར་མ་རེད་པས། ཐེག་པ་ཆེན་པོའི་བར་དུ་ལ་ཡ་ཅིག་འབྲེལ་བ་ག་འདྲ་ཡོད་པ་དེ། བསམ་བློ་གཏོང་ཤེས་མཁན་དེ་དཀོན་པོ་རུ་ཡོང་བསྡད་འདུག་བ། ད་ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན། གཅིག་ནས་ཅིག་ཐེག་པ་ཆེན་པོའི་གི་འདུལ་བ་ཡིན་ན་ཡང་རེད། ད་ཐེག་པ་ཆེན་པོའི་གི་ད་ཅིག་མངོན་པ་ཡིན་ན་ཡང་རེད། ད་དེ་ག་དེ་ཚང་མ་ལོ་ཅིག་ཉན་ཐོས་སྡེ་པ་དེ་ཚོ་དང་འབྲེལ་བ་ཡོད་བསྡད་པ་འདྲ་ཅིག་དང་། ཨ་ནི་ཅིག་པའི་འབྱུང་ཁུངས་འདྲ་ཡར་དེད་པ་ཡིན་ན། ཨ་ནི་ཉན་ཐོས་སྡེ་པ་གང་རུང་འདྲ་ཅིག་ལ་ཡར་དེད་དགོས་ཡག་བཟོ་འདྲ་ཅིག་ཕལ་ཆེར་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་ནང་བཞིན་གནའ་སྔ་མོ་རྒྱ་གར་ལ་ཡར་ཕེབས་པའི་གི་ཅིག་མཁས་པ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། ཨ་ནི་ཅིག་ཐོགས་མེད་དང་། ཐོགས་མེད་སྐུ་མཆེད་ལ་སོགས་པ། ད་དེ་འདྲའི་མང་པོ་བྱུང་བ་རེད། ད་ནང་བཞིན་གྱི་བོད་ལ་བཀའ་དྲིན་ཆེ་བའི་གི་ད་ཅིག་མཁན་པོ་བོ་དྷི་ས་ཏྭ་དང་། ད་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུ། དེ་ཚོ་ཡིན་ན་ཡང་ད་སྡེ་པ་གང་རུང་ཅིག་ལས་རབ་ཏུ་བྱུང་བྱས་ནས། ཨ་ནི་སྡེ་པ་གང་རུང་ཅིག་གི་ག་རེ་ཞུ་ར། ད་ཅིག་དགོན་པ་ཡིན་ན་ཡང་འདྲ། ཡང་ན་དེ་འདྲ་ཅིག་གི་ད་སྒྲིག་འཛུགས་ཅིག་གི་ནང་ལོགས་ལ་ཡར་ཞུགས་བྱས་ནས། ཨ་ནི་ཅིག་གསན་བསམ་སློབ་གཉེར་གནང་། དེ་འདྲས་བྱས་བསྡད་པ་རྐྱང་རྐྱང་རུ་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་ནས། དེ་ཅིག་ག་རེ་ཞུ་ར་ད། ཡིན་ན་ཡང་ད་ང་རང་ཚང་མ་རུ་ཅིག་ག་རེ་ཞུ་ར་ད། སྡེ་པ་སྤྱི་བཏང་ཉན་ཐོས་སྡེ་པ་རེད། དེའི་ནང་ནས་ཅིག་སྡེ་པ་18སྐོར་ལ་ཡང་གོ་རྟོགས་རུ་དེ་ཞེ་དྲག་མེད་པ་བྱས་རེད་བ། དེ་འདྲ་ཡིན་དུས་དེ་འདྲའི་ཆ་ནས་ང་ཚོར་ད་ཅིག་སྐྱོན་རུ་ཅིག་ཏོག་ཙམ་ཡོང་བསྡད་ཡོད་རེད། ཏོག་ཙམ་ཞུ་ཨ། ད་ང་རང་ཚོ་ཅིག་ཉན་ཐོས་ཀྱི་སྡེ་པའི་སྐོར་ལ་ཡང་དེ་འདྲས་ཅིག་ག་རེ་ཞུ་ར། གོ་རྟོགས་ཞེ་དྲག་མེད་པ་བྱས་རེད་བ། དེ་ལ་ཡང་སློབ་སྦྱོང་རུ་ཞེ་དྲག་མེད་པ་དེ་རྒྱུ་མཚན་ག་རེ་ཅིག་ལ་བརྟེན་ནས་ཡོང་བསྡད་ཡོད་རེད་ལབ་ཡིན་ན། སྤྱིར་བཏང་ང་རང་ཚོའི་གི་ད་ཅིག་ནམ་རྒྱུན་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ཅིག་ནང་ཆོས་སློབ་གཉེར་བྱེད་པའི་སྐབས་ལ་ཡ། གདོད་མའི་ནང་ཆོས་ཟེར་ཡག་འདྲ་པོ་དང་། ད་ག་ནང་བཞིན་གྱི་ཅིག་ཉན་ཐོས་ཀྱི་སྡེ་པ་དེ་ཚོའི་གི་ལྟ་གྲུབ་དང་ལོ་རྒྱུས་དེ་ཚོ་ལ་ཡ་སློབ་གཉེར་བྱེད་ཡག་གི་དེ་འདྲའི་གི་ད་ག་རེ་ཞུ། ལུགས་སྲོལ་འདྲ་པོ་ཟེར་ན་འདྲ་འདུག་དེ་འདྲའི་གི་ད་གོམས་འདྲིས་འདྲ་པོ་ཞེ་དྲག་མེད་པ་བྱས། གཉིས་ནས་ང་རང་ཚོ་ལ་ཡ་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ཙམ་མ་གཏོགས་པའི་གཞན་ད་སྡེ་པ་གཞན་དག་གི་ཅིག་འདུལ་བ་དང་། ཅིག་མངོན་པ་ལ་སོགས་པ་དེ་གས་དེ་འདྲའི་བོད་སྐད་ནང་ལོགས་ལ་ཡང་བསྒྱུར་བ་ཕལ་ཆེར་མེད་པ་འདྲ་པོ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེའི་གི་ད་ཞན་ཆ་ལ་བརྟེན་བྱས་ནས་ད་ང་རང་ཚོ་རང་བཞིན་གྱི་ད་ཅིག་ཉན་ཐོས་སྡེ་པ་དེ་ཚོའི་སྐོར་ལ་ཡང་གོ་རྟོགས་ཞེ་དྲག་མེད་པ་ཅིག་དང་། སློབ་སྦྱོང་ཞེ་དྲག་མེད་པ་ཅིག་ཆགས་འགྲོ་གི་ཡོད་ས་རེད། ཡིན་ན་ཡང་སྤྱིར་བཏང་ད་བོད་ལ་ཡང་ཅིག་ཆོས་རྗེ་ས་སྐྱ་པཎྜི་ཏའི་གི་སྡོམ་གསུམ་རབ་དབྱེ་རེད། ད་ག་ནང་བཞིན་གྱི་ཅིག་བུ་སྟོན་ཐམས་ཅད་མཁྱེན་པའི་བུ་སྟོན་ཆོས་འབྱུང་རེད། ད་ག་ནང་བཞིན་གྱི་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་རེད། ད་དེ་ཚོའི་ནང་ལོགས་ལ་ཡང་ཅིག་སྤྱིར་བཏང་སྡེ་པ་18སྐོར་གླེང་སློང་རུ་གནང་བཞག་པ་དེ་འདྲས་མང་པོ་ཡོང་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་ད་ཅིག་ཀམ་ཚང་ཆ་མཚོན་པ་ཡིན་ན། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡང་པཎ་ཆེན་རྡོར་རྒྱལ་བ་ལ་གནང་བའི་དྲིས་ལན་ཟེར་ཡག་ཅིག་དེའི་ནང་ལོགས་ལ་མཇལ་བ་ཡིན་པ་ཡིན་ན། ཨ་ནི་ཅིག་སྡེ་པ་18ཀྱི་ཐོག་ལ་ཡང་ག་ལ་གང་འཚམ་རེ་བ་ཅིག་གི་ཐུགས་སྣང་ཆེན་པོ་གནང་ཡོད་པ་དེ་འདྲ་ཞིག་ཕལ་ཆེར་མཇལ་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ད་ཡིན་ན་ཡང་སྤྱིར་བཏང་གི་ད་ཁོར་ཡུག་གི་གནས་སྟངས་ཅིག་ལ་བརྟེན་བྱས་ནས། ད་གིན་གོང་དུ་ཞུས་པ་ནང་བཞིན་ སྤྱིར་བཏང་གི་ད་ཉན་ཐོས་སྡེ་པ་དེ་ཚོའི་སྐོར་སློབ་གཉེར་གནང་ཡག་ཁོ་རང་ལུགས་སྲོལ་དེ་སྔོན་མ་ནས་མེད་པ་བྱས་རེད་པ། དེང་སང་མེད་པ་ཙམ་དུ་མ་ཟད་སྔོན་མ་ནས་མེད་པ་བྱས། ཨ་ནི་དེའི་སྒང་ལ་ཡང་ཨ་ནི་ཅིག་ཉན་ཐོས་སྡེ་པ་གཞན་དག་དེ་ཚོའི་གི་ད་ཅིག་དཔེ་ཆ་ཁོ་རང་གཟིགས་ཡ་མེད་པ་ཡིན་དུས་ཙང་ནས་ཨ་ནི་དེ་ཚོའི་སྐོར་ལ་ཡང་གྲ་རྒྱས་པ་ཅིག་གསུང་དགོས་བསམ་ནས་ཡང་གསུང་ཐབས་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་མེད་འགྲོ་བསམ་བསམ་རུ་ཞིག་དེ་འདྲ་རུ་ཡོང་བསྡད་འདུག་བ། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་ད་བོད་ལ་ཡང་གཞུང་ཆེན་བཀའ་པོད་ལྔ་བྱས་བྱས་གཙོ་བོ་ད་ཅིག་མདོ་ཕྱོགས་ཀྱི་གཞུང་ལུགས་གསན་བསམ་གནང་པའི་སྐབས་ལ་ཡང་བཀའ་པོད་ལྔ་གཟིགས་ཡག་གི་ལུགས་སྲོལ་ཡོད་རེད་པ། ད་དེའི་ནང་ལོགས་ནས་ཅིག་འདུལ་བ་དང་མཛོད་གཉིས་པོ་དེ་ད་ཅིག་འཛིན་གྲྭའི་ཐོག་ནས་བྱས་པ་ཡིན་ན་ཅིག་འཛིན་གྲྭ་མཐོ་འདྲ་པོ་ཅིག་དང་། ད་ནི་ནང་དོན་གྱི་ཆ་ལ་ཡིན་ན་ཡང་ཅིག་རྙོག་དྲ་ཚ་པོ་ཡོད་བསྡད་པ་ཅིག་དང་དཀའ་ལས་ཁག་པོ་ཡོད་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་བརྩི་གི་ཡོད་རེད། ད་འདུལ་མཛོད་གཉིས་པོ་འདི་ཡག་པོ་ཤེས་པར་བྱས་པ་ལ་ཡང་དངོས་གནས་བྱས་པ་ཡིན་ན་ཅིག་རྩ་བའི་སྡེ་པ་དང་ཡན་ལག་གི་སྡེ་པ་སོ་སོའི་གི་ཅིག་ཉན་ཐོས་སྡེ་པ་སོ་སོའི་གི་ལོ་རྒྱུས་ཀྱི་འཕེལ་རིམ་དང་། ཨ་ནི་དེ་ཚོའི་གི་ཅིག་ལྟ་གྲུབ་ཀྱི་ཁྱད་པར་རུ་ག་རེ་ཡོད་པ། དེ་ཚོ་ག་ལ་གང་འཚམ་རུ་ཅིག་མཁྱེན་ཐུབ་པ་ཡིན་ན་ཏན་ཏན་ཅིག་འདུལ་མཛོད་གཉིས་པོ་དེ་ཡག་པོ་ཅིག་མཁྱེན་ཡག་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ག་ཞུ་བ་ད་ཅིག་དངོས་ཡོད་གནས་ཚུལ་ང་རང་ཚོས་སློབ་གཉེར་བྱེད་ཡག་ལ་ཡང་ཁ་ཚ་དགོས་གཏུགས་ཀྱི་ཡང་ཁོ་རང་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཅིག་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་རེད་མ་གཏོགས་ད་ག་སེ་ཅིག་ད་ག་ཞུ་བ་ཅིག་དེའི་སྐོར་ལ་བཤད་ན་འགྲིག་མ་བཤད་ན་འགྲིག་ཟེར་ཡག་བཟོ་ཅིག་ཕལ་ཆེར་ཆགས་ཀྱི་ཡོད་མ་རེད། ད་དུང་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ད་ང་རང་ཚོ་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་དེ་ལ་ཡང་ཅིག་ཐེག་པ་གསུམ་གྱི་དབྱེ་བ་ཕྱེ་གནང་གི་ཡོད་རེད་པ། ཐེག་པ་གསུམ་གྱི་དབྱེ་བ་ཕྱེ་ནས། ཐེག་པ་གསུམ་གྱི་དབྱེ་བ་ཕྱེ་ཡོང་དུས་ཙང་ནས། ད་ཅིག་ཐེག་པ་ཆེ་གསུམ་གྱི་དབྱེ་བ་ཕྱེ་ཡོང་དུས་ཙང་ད་ཡང་ཐེག་པ་ཆེན་པོ་ཟེར་ཡག་དེ་ཅིག་སངས་རྒྱས་ཀྱི་བཀའ་མ་རེད་བྱས་བྱས། ད་དེ་འདྲའི་བཤད་མཁན་དེ་འདྲའི་ཡོང་བསྡད་ཡོད་རེད་པ། ད་ཡིན་ན་ཡང་ཐེག་པ་ཆེན་པོ་ཟེར་ཡག་དེ་ད་ག་སེ་ཅིག་ག་རེ་ཞུ་རེད་ཅིག་མི་མཁས་པ་ཁ་ཤས་ཀྱིས་གསར་བཟོ་བྱས་བཞག་པའི་བཟོ་ཅིག་མ་ཡིན་པ། ཅིག་ཕལ་ཆེན་སྡེ་པ་ལ་སོགས་པ་ད་སྡེ་པ་18ཀྱི་ནང་ལོགས་ཅིག་ཕལ་ཆེན་སྡེ་པ་ལ་སོགས་པ་དེ་འདྲས་ཀྱི་ཅིག་ག་རེ་ཞུ་རེད་ད། སྡེ་པ་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་ཅིག་ཐེག་པ་ཆེན་པོའི་གི་འབྱུང་ཁུངས་བཙལ་བ་ཡིན་ན་ཅིག་བཙལ་ཡག་ཡོད་བསྡད་པ་ཅིག་དང་། ཡང་དེ་ཚོ་ལ་བརྟེན་བྱས་ནས་ཅིག་ག་རེ་ཞུ་རེད། ཐེག་པ་ཆེན་པོ་སྨྲ་མཁན་ཅིག་གིས་ཐེག་པ་ཆེན་པོ་སྒྲུབ་བསྡད་པའི་བཟོ་ཅིག་མ་ཡིན་པ། ཉན་ཐོས་སྡེ་པའི་གི་ད་གཞུང་ལུགས་དེ་ཚོ་ལ་ཡང་བརྟེན་བྱས་ནས་ཡང་ཐེག་པ་ཆེན་པོ་དེ་བཀའ་ཡིན་པ་སྒྲུབ་ཐུབ་ཡག་རེད་པ། དེ་འདྲ་ཡང་ད་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཡང་ཅིག་ཐེག་ཆེན་དེ་བཀའ་ཡང་དག་ཡིན་པ་སྒྲུབ་ཡག་ལ་ཡང་སྔོན་ལ་ཉན་ཐོས་སྡེ་པའི་གཞུང་ལུགས་དེ་ཚོ་ལ་ཡང་གོ་རྟོགས་ཡག་པོ་ཡོད་པ་བྱས་རེད་པ། དེ་ཚོའི་ནང་ལོགས་ལ་ཡང་ཅིག་ཐེག་པ་ཆེན་པོ་དང་འབྲེལ་བའི་གི་སྐོར་ག་འདྲས་ཡོད་པ་དེ་ཚོ་ཡག་པོ་ཅིག་ང་ཚོས་ཤེས་ཐུབ་པ་བྱུང་ཡིན་པ་ཡིན་ན་ཡང་ཅིག་ཐེག་པ་ཆེན་པོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ་ཡག་དང་། བཀའ་ཡང་དག་པ་ཡིན་པ་སྒྲུབ་ཡག་ལ་ཡང་ཏན་ཏན་ཕན་ཐོགས་ཡོང་གི་ཡོད་རེད་བསམ་དྲན་གྱི་འདུག་དེ་ཙམ་དུ་མ་ཟད་པའི་གི་ད་ཐེག་པ་ཆེན་པོ་ལས་རྙོག་དྲ་ཚ་དེ་གསང་སྔགས་རྡོ་རྗེ་ཐེག་པ་རེད་པ། གསང་སྔགས་རྡོ་རྗེ་ཐེག་པ་ད་ཅིག་སངས་རྒྱས་ཀྱི་བཀའ་མ་རེད། ཅེས་བྱས་ཁོ་ག་རེ་ཞུ་རེད་ཅིག་སྔ་ཕྱི་བར་གསུམ་དུ་ད་མི་མང་པོ་ཅིག་བཤད་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཡང་གསང་སྔགས་རྡོ་རྗེ་ཐེག་པ་དེ་ཡང་ཨ་ནི་མ་གཞི་ཁ་སང་སྔོན་མ་ལ་ཞུས་པ་ནང་བཞིན་རེད། གང་ལྟར་སངས་རྒྱས་ཞལ་བཞུགས་ཀྱི་དུས་ནས་ཨ་ནི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཅིག་རྨ་བྱ་ཆེན་མོའི་གཟུངས་སྔགས་བགྲང་ཡོད་པ་ལ་སོགས་པ་དེ་འདྲས་ཀྱི་ད་སྒྲུབ་བྱེད་མང་པོ་ཅིག་གི་ཐོག་ནས་ཡང་གསང་སྔགས་ཟེར་ཡག་དེ་རྦད་དེ་ཅིག་ག་རེ་ཞུ་རེད་སངས་རྒྱས་ཀྱི་བཀའ་མ་རེད། རྦད་མཐའ་གཅིག་ཏུ་རྦད་ག་རེ་ཞུ་རེད་ཅིག་གསར་བཟོ་རེད་རང་བཟོ་རེད་ཅེས་ཅིག་བཤད་དགོས་པ་ཡིན་ན་ཡང་ལམ་སང་བཤད་ཡག་དཀའ་ལས་ཁག་པོ་ཡོད་བསྡད་པ་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཅིག་ཉན་ཐོས་སྡེ་པའི་གི་གཞུང་ལུགས་དང་ཨ་ནི་ཉན་ཐོས་སྡེ་པའི་གི་ལོ་རྒྱུས་དང་དེ་ཚོ་ལ་ཡང་སློབ་སྦྱོང་བྱས་པ་ཡིན་ན་ཅིག་ཕན་ཐོགས་མང་པོ་ཅིག་ཡོད་བསྡད་པ་ཅིག་རེད་པ། ང་རང་ཚོ་ལ་ཡང་བློ་སྐྱེད་མང་པོ་ཅིག་ཡོང་ཡ་ཡོད་བསྡད་པ་ཅིག་དེ་ང་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་ལགས་སོ། ད་གཤམ་ལ་ཡ་ཁ་སང་འཕྲོ་འདི་ཚོ་མུ་མཐུད་ནས་ཞུ་ཡ་འདུག་ཟེར་ཡིན། ད་དེ་ལ་ཡང་དེ་རིང་ཞུ་ཡ་དེ་ལ་ཡང་གཙོ་བོ་དེ། ད་ཁ་སང་གཞི་བཅུ་ཞུ་དེ་ག་རེད། ད་ཁ་སང་གཞི་བཅུ་ཞུས་ནས། ད་གཞི་བཅུ་དེ་མར་མཇུག་སྡོམ་རེ་བརྒྱབ་པའི་ངོ་། ད་མཇུག་སྡོམ་མ་བརྒྱབ་གོང་ལ་ཡང་སྔོན་ལ་ཡང་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ དགེ་འདུན་གྱི་སྡེའི་ནང་ལོགས་ལ་ཡང་ཀུན་དགའ་བོའི་ཤུགས་རྐྱེན་ཇི་ཙམ་ཡོད་པ་ཟེར་ཡག་དེ་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ཨ་ནི་དེའི་རྗེས་ལ་ཡང་གཞི་བཅུ་གི་མཇུག་སྡོམ་རྒྱག་འདུག་ཟེར། ད་སངས་རྒྱས་མྱ་ངན་ལས་འདས་ནས་ད་ལོ་ཁ་ཤས་ཀྱིས་100་རེད་གསུང་གི་ཡོད་རེད། ཁ་ཤས་ཀྱིས་200་རེད་གསུང་གི་ཡོད་རེད། ད་གང་ལྟར་ཡང་ལོ་100་དང་200་ཡས་མས་ཀྱི་མཚམས་འདྲ་པོ་ཅིག་ལ་ཡ་ཨ་ནི་བཀའ་བསྡུ་གཉིས་པ་ཟེར་ཡག་དེ་བྱུང་རེད་པ། ད་བཀའ་བསྡུ་གཉིས་པ་དེ་ཨ་ནི་ནང་པ་སངས་རྒྱས་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་ད་དོན་སྙིང་ཆེན་པོ་ལྡན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་དགེ་འདུན་ལ་ཡ་ཅིག་དགེ་འདུན་གྱི་སྡེ་དེ་ཐོག་མར་དུམ་བུ་གཉིས་སུ་འཐོར་བ་ཟེར་ནའང་འདྲ་འདུག་ཡང་ན་ཅིག་རྩ་བའི་སྡེ་པ་གྱེས་པ་ཟེར་ཡག་དེ་ཡང་བཀའ་བསྡུ་གཉིས་པ་དེ་ལ་ཡང་འབྲེལ་བ་ཟབ་མོ་རུ་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་གི་གདོད་མའི་གི་ནང་ཆོས་ཞིབ་འཇུག་བྱེད་པའི་སྐབས་ལ་ཡང་བཀའ་བསྡུ་གཉིས་པ་འདི་གི་ཨ་ནི་ཅིག་ཕྱོགས་མང་པོ་ཅིག་ནས་ཅིག་ནང་པ་སངས་རྒྱས་པའི་གི་ཆོས་འཕེལ་རྒྱས་ཡོང་ཡག་དང་ཡང་ཅིག་མ་འོངས་པ་ལ་ཡང་ཤུགས་རྐྱེན་ཟབ་མོ་ཐེབས་ཡག་གི་ད་ག་འདྲ་དེ་འདྲས་ཀྱི་པའི་ག་རེ་ཞུ་བ་ཅིག་དོན་སྙིང་མང་པོ་ཅིག་ལྡན་ཡོད་པ་ཆགས་ཡོད་རེད། སྤྱིར་བཏང་གི་བཀའ་བསྡུ་གཉིས་པ་དེ་མ་བྱུང་བའི་གོང་ནས་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཅིག་བསམ་ཚུལ་མི་མཐུན་པ་དང་། ཡང་ཅིག་ཏོག་ཙམ་ཅིག་ལྟ་བ་མ་མཐུན་པ་རེད་པ་དང་ཡང་ཅིག་འགལ་ཟླ་ཆགས་པ་རེད་པ་དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད་པ། ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་བཀའ་བསྡུ་གཉིས་པ་མ་བྱུང་གི་གོང་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་གཅིག་གྱུར་གྱི་རྣམ་པ་འདྲ་པོ་ཅིག་བསྡད་ཡོད་རེད། སྤྱིར་བཏང་བསམ་ཚུལ་མི་མཐུན་པ་ཡིན་ན་ཡང་ད་དུང་ཅིག་གཅིག་གྱུར་གྱི་རྣམ་པའི་ཚུལ་དུ་བསྡད་ཡོད་རེད། སྡེ་པ་གཅིག་གི་ངོ་བོ་བསམ་པ་རེད་པ། དགེ་འདུན་གྱི་སྡེ་གཅིག་གི་ངོ་བོའི་ཐོག་ནས་གནས་ཡོད་པ་ཅིག་ཆགས་ཡོད་རེད། ད་ཡིན་ན་ཡང་ཁ་སང་ཞུ་བསྡད་ཡག་གི་རུང་བ་མ་ཡིན་པའི་གཞི་བཅུ་ཟེར་བ་ད། ད་རུང་བ་རེད་ཟེར་མཁན་ཡོད་རེད། རུང་བ་མ་རེད་ཟེར་མཁན་ཡོད་རེད། ད་མདོར་ན་གཞི་བཅུ་ཡི་གི་གནས་ཚུལ་དེ་ཐོན་པ་ནས་བཟུང་བྱས་ནས་ཨ་ནི་དགེ་འདུན་གྱི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཅིག་བསམ་ཚུལ་མི་མཐུན་པ་དེ་ད་ཅིག་མངོན་གསལ་དོད་རུ་དོད་རུ་ཕྱིན་བྱས། ཐ་མ་ཐ་མ་དེ་ལ་ཡང་ད་ཕྱོགས་ཁག་ཆེན་པོ་གཉིས་ལ་ཡང་གྱེས་ནས། ཕྱོགས་ཁག་ཆེན་པོ་གཉིས་ལ་གྱེས་ནས་ཨ་ནི་དེ་ལ་ཡང་ཨ་ནི་རྩ་བའི་སྡེ་པ་གྱེས་པ་ཞེས་ལབ་དགོས་ཡོད་རེད་པ། དགེ་འདུན་གྱི་སྡེ་དེ་ཤོག་ཁག་རུ་གཉིས་ཆགས་ནས་རེད་པ། པར་ཊི་འདྲ་པོ་གཉིས་ཆགས་ཤིང་། ཨ་ནི་དེ་ལ་ཨ་ནི་རྩ་བའི་སྡེ་པ་གྱེས་པ་ཞེས་ལབ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་རྩ་བའི་སྡེ་པ་མ་གྱེས་གོང་དང་པོ་སྔོན་ལ་གཞི་བཅུ་ཟེར་ཡག་གི་རྙོག་དྲ་དེ་བྱུང་བ་རེད་པ། ད་གཞི་བཅུ་ཡི་གི་རྙོག་དྲ་དེ་མར་ཞི་འཇམ་ཡོང་ཡག་གི་ཆེད་དུ་ཨ་ནི་ད་དགེ་འདུན་གྱི་སྡེ་ཐུན་མོང་གི་བདམས་པའི་གི་གནས་བརྟན་བརྒྱད་ཟེར་བ་རེད། ད་ཞི་འཇམ་ཡོང་ཡག་ཆེད་དུ་ད་ཞི་འཇམ་ཡོང་ཡག་ཟེར་ན་འདྲ་འདུག་རྩོད་པ་ཞི་ཡག་ཆེད་དུ་ཨ་ནི་བཀའ་བསྡུ་བྱས་པ་རེད་པ། བཀའ་བསྡུ་བྱས་ནས་བཀའ་བསྡུ་ད་དགྲ་བཅོམ་པ་700འི་གི་བཀའ་བསྡུ་བྱས་པ་རེད། ད་དགྲ་བཅོམ་པ་700དེ་མཉམ་དུ་སུ་ད་དགེ་སློང་ཁྲི་གཅིག་ཡོད་པའི་སྐད་ཆ་རེད་འདུག་བ། དགྲ་བཅོམ་པ་700དང་དགེ་སློང་ཁྲི་ག་རེ་དགེ་སློང་ཁྲི་ཕྲག་ཡོད་པའི་སྐད་ཆ་རེད་འདུག་བ། ད་ཡིན་ན་ཡང་ད། དགྲ་བཅོམ་པ་700ཚང་མ་ལོ་ད་དགྲ་བཅོམ་པ་ཡིན་ན་གནས་བརྟན་ཅིག་བགྲེས་པ་འདྲ་700ཡོད་རེད། ད་དེ་གའི་དེ་700དེ་ཚང་མ་ལོ་བགྲོ་གླེང་བྱེད་དགོས་བྱུང་ན་ད་དུས་ཚོད་ཀྱི་འདང་གི་མ་རེད་ལ་རྙོག་དྲ་ཚ་པོ་ཞིག་ཆགས་རེད་པ། བྱས་ཙང་ཨ་ནི་ཕྱོགས་སོ་སོའི་གི་ཨ་ནི་གནས་བརྟན་བཞི་རེ་བཞི་རེ་བདམས་བྱས། ཤར་ཕྱོགས་ནས་གནས་བརྟན་བཞི། ནུབ་ཕྱོགས་ནས་གནས་བརྟན་བཞི་བཞི་བདམས་བྱས་གང་ལྟར་གནས་བརྟན་བརྒྱད། གནས་བརྟན་བརྒྱད་ཀྱི་ད་ཅིག་འཐུས་མིའི་བཟོ་འདྲ་བྱས་བྱས། གཙོ་བོ་གནས་བརྟན་བརྒྱད་དེ་བགྲོ་གླེང་བྱས་པ་རེད། ད་དེ་ལ་ཡང་མཁས་པ་ཁ་ཤས་ཀྱིས་ད་ལྟ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གནས་བརྟན་བརྒྱད་པོ་དེ་ཨ་ནི་ཅིག་གཞི་བཅུ་ཡི་གི་རྙོག་དྲ་བྱུང་བ་དེ་ལ་ཡང་བར་འདུམ་རྒྱག་མཁན་ཙམ་དུ་མ་ཟད། ཨ་ནི་བཀའ་བསྡུ་གཉིས་པ་ནས་རྩ་བའི་སྡེ་པ་གྱེས་པའི་བར་ལ་ཡང་ཅིག་གནས་བརྟན་བརྒྱད་པོ་དེ་གི་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཡོད་རེད། གང་ཡིན་ལབ་ཡིན་ན། ཨ་ནི་གནས་བརྟན་བརྒྱད་པོ་དེ་སྐབས་དེ་དུས་ད་ནང་པ་སངས་རྒྱས་པའི་དགེ་འདུན་སྤྱི་གི་ནང་ནས་ཅིག་གནས་བརྟན་པའི་ཅིག་ད་ག་རེ་ཅིག་ཀུན་གྱི་བཀུར་འོས་འདྲ་པོ་དང་ཅིག་མཚན་སྙན་ཆེ་ཤོས་འདྲ་པོ་ད་རྒན་ཤོས་འདྲ་པོ་དེ་འདྲ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་པཱ་ལིའི་གི་གཞུང་དེ་ཚོའི་ནང་ལོགས་ལ་ཡང་མཇལ་ཡོང་དུས་ཙང་ནས་ད་ལྟ་གནས་བརྟན་རྒྱལ་པོ་དེ་དགུང་ལོ་ཕལ་ཆེར་ཁ་ཤས་མང་ཆེ་120་བཞུགས་བསྡད་པ། ཡང་ཁ་ཤས་160་དེ་འདྲ་བཞུགས་བསྡད་པ་དེ་འདྲས་གསུང་གི་འདུག་བ། གང་ལྟར་ཡང་སྐབས་དེ་དུས་ཙང་ནས་ད་གནས་བརྟན་རྒྱལ་པོ་དེ་དཔེ་འདམ་འདམ་དཀྲུག་དཀྲུག་བྱས་ནས་དཔེ་གནས་བརྟན་700་ཡོད་པའི་ནང་ལོགས་ནས་དཔེ་འདམ་འདམ་དཀྲུག་དཀྲུག་བྱས་བྱས་ཨ་ནི་གནས་བརྟན་བརྒྱད་བདམས་པ་རེད་བ། དེ་ནས་གནས་བརྟན་རྒྱལ་པོ་དེ་སྐབས་དེ་དུས་ཙང་ནས་ད་ཅིག་ནང་པ་སངས་རྒྱས་པའི་དགེ་འདུན་སྤྱི་ཡི་གི་དཔེ་དབུ་བླ་འདྲ་བོ་ཅིག་དང་ད་གང་ལྟར་ཅིག་མཚན་སྙན་གྲགས་ཆེ་ཤོས་འདྲ་བོ་ཅིག་ཡིན་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་གནས་བརྟན་རྒྱལ་པོ་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཅིག་ནང་ཆོས་ཀྱི་རྨང་གཞི་བཏིང་མཁན་འདྲ་པོ་ཅིག་ག་རེ་ཟེར་ན་སྐབས་དེ་དུས་ཙང་ནས་ད་ལྟ་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་རེད་བ། བཀའ་བསྡུ་གཉིས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་འདུག་བ། མདོ་སྡེ་དང་འདུལ་བ་ལ་སོགས་པའི་གསུང་རབ་མང་པོ་ཅིག་སྐབས་དེ་དུས་ཙང་ནས་ད་གང་ལྟར་བཀའ་བསྡུ་གཉིས་པའི་སྐབས་ལ་བཀའ་བསྡུ་བྱས་པ་རེད། ད་ཡིན་ན་བཀའ་བསྡུ་ག་རེ་ཟེར་བཀའ་བསྡུ་དང་པོའི་སྐབས་ལ་ཡང་བཀའ་བསྡུ་བྱས་ཡོད་རེད། དེ་ནས་བཀའ་བསྡུ་གཉིས་པ་དེ་ཆ་ཚང་འདྲ་པོ་ཅིག་ཕལ་ཆེར་བརྩི་གི་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་བཀའ་བསྡུ་གཉིས་པ་བྱེད་མཁན་གྱི་ནང་ལོགས་ནས་ད་གནས་བརྟན་རྒྱལ་པོ་དེ་གལ་ཆེ་ཤོས་རུ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་གནས་བརྟན་རྒྱལ་པོ་དེ་ཅིག་ནང་ཆོས་ཀྱི་རྨང་གཞི་བཏིང་མཁན་འདྲ་པོ་ཅིག་དང་གདོད་མའི་ནང་ཆོས་ག་རེ་ཟེར་ནང་བསྟན་གྱི་ནང་ནས་ད་མི་སྣ་གལ་ཆེན་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་ཡིན་ན་ང་རང་ཚོ་འདི་ལ་ཡང་དམིགས་བསལ་དོ་སྣང་བྱེད་དགོས་པ་ཅིག་ག་རེ་ཡོད་རེད་ཟེར་ན། ངས་ཁ་སང་ཞུས་པ་ནང་བཞིན་གྱི་ཅིག་སྡེ་པ་སོ་སོའི་གི་གསུང་རབ་མི་འདྲ་བའི་ནང་ལོགས་ལ་ཡང་གནས་བརྟན་རྒྱལ་པོ་དེ་ག་རེ་ག་རེ་ཡིན་པ་ཟེར་མ་རེད། གནས་བརྟན་རྒྱལ་པོ་དེ་གི་མཚན་ག་རེ་ག་རེ་ཡིན་པ་དེ་ལ་ཡང་བཤད་ཚུལ་ཏོག་ཙམ་མི་འདྲ་ཡོང་བསྡད་ཡོད་རེད། མི་འདྲ་བ་ཡོང་བསྡད་ཡོད་རེད། དེ་ཡིན་ན་ཡང་སྤྱིའི་ཆ་ནས་བྱས་པ་ཡིན་ན་ཨ་ནི་མང་ཆེ་དེ་གཅིག་མཚུངས་རུ་ཆགས་བསྡད་ཡོད། ད་གསུང་རབ་འདི་ཚོའི་ནང་ལོགས་ལ་སྡེ་པ་སོ་སོའི་གསུང་རབ་འདི་ཚོའི་ནང་ལོགས་ལ་གནས་བརྟན་འདི་ཚོའི་གི་མཚན་འཁོད་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་གནས་བརྟན་འདི་ཚོའི་ནང་ནས་མང་ཆེ་དེ་ཀུན་དགའ་བོའི་སློབ་མ་ཡིན་བྱས་བྱས་དམིགས་བསལ་བྱས་བྱས་ཁོ་འགྲེལ་བཤད་གནང་ཡོད་རེད། ད་གཤམ་ལ་ཡ་གསུང་རབ་སྡེ་པ་སོ་སོའི་གསུང་རབ་འདྲ་མིན་ནང་ལ་འཁོད་བསྡད་པའི་གི་གནས་བརྟན་དེ་ཚོ་དང་ཨ་ནི་ཀུན་དགའ་བོའི་བར་ལ་ཡ་བླ་སློབ་ཀྱི་འབྲེལ་བ་ཡོད་མེད་ཀྱི་ད་རེའུ་མིག་ཅིག་སྤྱན་འབུལ་ཞུ་ཡ་ཡིན། ད་དེ་ཅིག་སྤྱན་འབུལ་ཞུས་པ་ཡིན་ན་ཕལ་ཆེར་ལམ་སང་མཁྱེན་གྱི་རེད་བསམ་དྲན་འདུག། འདི་རེད། གནས་བརྟན་རྒྱལ་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ཐམས་ཅད་འགྲོ་བ་དང་ཤ་ལྷག་དང་གཡོ་ལྡན་དང་བ་ས་བ་ག་མི་དང་ནམ་གྲུ་དང་སམ་བུ་ཏ་དང་ཡ་ཤ་ཀ་ལན་ད་ཀ་དང་སུ་མ་ན་ས། དེ་གནས་བརྟན་རྒྱལ་པོ་དེ་རེད་ཤག། ད་དེའི་ནང་གནས་བརྟན་རྒྱལ་པོ་དེ་ཀུན་དགའ་བོའི་སློབ་མ་ཡིན་པ་དེ་ལ་ཉི་མ་གི་རྟགས་འདྲ་པོ་ཅིག་གསལ་པོ་རྟགས་གསལ་པོ་ཡོད་བསྡད་པ་དེ་བྱས། དེ་ནས་ཡང་མ་འགགས་པའི་སློབ་མ་ཡིན་བསྡད་པ་དེ་ཚོ་ལ་ཡང་རྟགས་སྔོན་པོ་དེ་བརྒྱབ་ཤོག་རེད། བྱས་ཙང་གནས་བརྟན་སྡེ་པའི་གི་ཕུང་པོའི་ནང་ལོགས་ལ་ཡང་ཐམས་ཅད་འགྲོ་བ་དེ་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་ཡོད་རེད། ཆོས་སྲུང་སྡེ་པའི་གི་འདུལ་བ་སྡེ་བཞིའི་ནང་ལོགས་ལ་ཡང་ཐམས་ཅད་འགྲོ་བ་དང་བ་ས་བ་ག་མི་དང་ནམ་གྲུ་དང་སམ་བུ་ཏ་བཞི་པོ་དེ་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་ཡོད་རེད། དེ་ནས་ས་དོན་སྡེ་པའི་གི་འདུལ་བ་སྡེ་ལྔའི་ནང་ལོགས་ལ་ཡང་ཐམས་ཅད་འགྲོ་བ་དེ། ད་ག་ད་ཐམས་ཅད་འགྲོ་བ་དེ་ད་ལྟ་སྡེ་པ་དེ་ཚོའི་གི་གསུང་རབ་ཐམས་ཅད་ཀྱི་ནང་ལོགས་ལ་ཡང་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་འདུག་བ། ད་མ་འདྲ་བ་དེ་ཨ་ནི་གཞན་ལྷག་མ་དེ་ཚོ་རེད། ལྷག་མ་དེ་ཚོ་ཏོག་ཙམ་ཁ་ཤས་ཡང་སྡེ་པ་ཁ་ཤས་ཀྱིས་ཀུན་དགའ་བོའི་སློབ་མ་ཡིན་པ་གསུངས། ཁ་ཤས་ཀྱིས་སློབ་མ་མ་ཡིན་པ་གསུངས་བསྡད་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ནས་སིངྒ་ལ་གི་གླིང་ཕྲན་ལོ་རྒྱུས་དང་ལོ་རྒྱུས་ཆེན་མོའི་ནང་ལོགས་ལ་ཡང་བ་ས་བ་ག་མི་ཟེར་ཡ་དེ་དང་ཨ་ནི་སུ་མ་ན་ཟེར་ཡ་དེ་ཨ་ནི་འཕགས་པ་མ་འགགས་པའི་སློབ་མ་རེད་གསུངས་ཡོད་རེད། དེ་ནས་ད་ང་རང་ཚོའི་གི་བོད་ཀྱི་ད་བུ་སྟོན་ཆོས་འབྱུང་ལ་སོགས་པ་དེ་ཚོའི་ནང་ལ་མང་པོ་ཅིག་གིས་ཨ་ནི་ཕལ་ཆེར་གནས་བརྟན་རྒྱལ་པོ་དེ་ཙམ་དུ་མ་ཟད་པའི་གི་ཨ་ནི་དགྲ་བཅོམ་པ་700་ཡོད་པ་དེ་ཚོ་ཡང་ཕལ་ཆེ་བ་ཨ་ནི་ཀུན་དགའ་བོའི་སློབ་མ་ཡིན་པ་དེ་འདྲ་གསུངས་འདུག་བ། ད་གང་ལྟར་ཡང་བཀའ་བསྡུ་གཉིས་པའི་སྐབས་ལ་ཡང་ད་ལྟ་གོང་དུ་ཞུས་པའི་གི་གནས་བརྟན་བརྒྱད་པོ་ཕལ་ཆེ་བ་དེ་ཨ་ནི་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་ཡོད་རེད། ད་གནས་བརྟན་བརྒྱད་པོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་སྐབས་དེ་དུས་ཅིག་ནང་པའི་དགེ་འདུན་གྱི་སྡེ་གི་ཅིག་ག་རེ་ཞུ་བ་ཅིག་དབུ་ཁྲིད་མཁན་ཡིན་པ་ཙམ་དུ་མ་ཟད་པའི་གི་ནང་ཆོས་ཀྱི་ད་རྨང་གཞི་བཏིང་ས་མར་བཀའ་བསྡུ་གཉིས་པ་བྱས་ནས་ཅིག་ནང་ཆོས་ཀྱི་རྨང་གཞི་རུ་ཆ་ཚང་བ་བཏིང་པའི་སྐབས་ལ་ཡ་ད་ཁོང་རྣམ་པ་ཚོས་ཀྱི་ཅིག་ཕན་ཐོགས་རུ་ཞེ་དྲག་བྱུང་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ་རེད། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ད་ལོ་100་200་ཡས་མས་མཚམས་ལ་ཡ་ཨ་ནི་བཀའ་བསྡུ་གཉིས་པ་བྱས་ནས་ད་ནང་པ་སངས་རྒྱས་པའི་གི་ཅིག་ཆོས་ཀྱི་རྨང་གཞི་རུ་ཆ་ཚང་བ་བཏིང་པའི་སྐབས་ལ་ཡ་ཨ་ནི་དགེ་འདུན་གྱི་སྡེ་ལ་ཡ་པའི་ཤུགས་རྐྱེན་ཆེ་ཤོས་ཐེབས་མཁན་གྱི་ད་གང་ཟག་དེ་གཅིག་དེ་ད་ཀུན་དགའ་བོ་བྱས་རེད་བ། ཀུན་དགའ་བོ་ད་དེ་དུས་བཞུགས་ཡོད་མ་རེད་དེ། ཡིན་ན་ཡང་ད་ཀུན་དགའ་བོ་དང་ཁོང་གི་སློབ་མ་དེ་ཚོ་ཟེར་མ་རེད་པས། ཀུན་དགའ་བོ་དང་ཁོང་གི་སློབ་མ་དེ་ཚོ། བཀའ་བསྡུ་གཉིས་པ་བྱེད་པའི་སྐབས་ལ་ད་ཀུན་དགའ་བོའི་སློབ་མ་དེ་ཚོ་ཤུགས་རྐྱེན་ཞེ་པོ་ཐེབས་འདུག་བ། བྱས་ཙང་དེ་ལ་ལྟ་ཡོང་དུས་ཙང་ནས་གང་ལྟར་སྟོན་པ་དགོངས་པ་རྫོགས་ཚར་དུས་ཙང་ནས་དེ་མ་ཐག་ཏུ་གང་ལྟར་ག་རེ་ཞུ་འོད་སྲུང་ཆེན་པོའི་གི་ཀུན་དགའ་བོ་ཕུད་པའི་བཟོ་འདྲ་བྱས་བྱས་ཏོག་ཙམ་ཀུན་དགའ་བོ་ལ་འོ་བརྒྱལ་ཏོག་ཙམ་བྱུང་བ་རེད་པ། ཡིན་ན་ཡང་ཨ་ནི་ད་ཕྱིས་སུ་ད་འོད་སྲུང་ཆེན་པོ་ནས་དང་པོ་ནས་ཁོ་དགུང་ལོ་ཆེན་པོ་རེད་འདུག་པ། བྱས་ཙང་ད་འོད་སྲུང་ཆེན་པོ་ག་ལེ་ག་ལེ་དགོངས་པ་རྫོགས། ཨ་ནི་དེའི་རྗེས་ལ་ཡང་ཅིག་བསྟན་པ་དངོས་གནས་དྲང་གནས་བདག་པོ་རྒྱག་མཁན་རུ་གཙོ་བོ་དེ་ཨ་ནི་ཀུན་དགའ་བོ་ཆགས་པ་ཡིན་འདྲ། ཨ་ནི་ཀུན་དགའ་བོ་ཆགས། ཨ་ནི་དེ་དགེ་སློང་གནས་བརྟན་མང་ཆེ་དེ་ཨ་ནི་ཀུན་དགའ་བོའི་སློབ་མ་བྱས་བྱས། གང་ལྟར་ཀུན་དགའ་བོའི་གི་དཔེ་ག་རེ་ཞུ་བ་ད་ཅིག་དཔེ་གང་ག་ལོ་ཅིག་ཀུན་དགའ་བོའི་གི་ད་ག་རེ་གསུང་གསུང་བཟོ་འདྲ་ཅིག་ཕལ་ཆེར་ཆགས་པ་ཡིན་འདྲ་བསམ་དྲན་འདུག་ལགས་སོ། ད་དེ་ནས་དེའི་རྗེས་ལ་ཡང་གཞི་བཅུ་ལ་ཡང་མཇུག་སྡོམ་རྒྱག་ཡིན། གཞི་བཅུ་ལ་ད་མཇུག་སྡོམ་རྒྱག་ཡོང་དུས་ཙང་ད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོའི་གཞི་བཅུ་པོ་དེ་ག་འདྲས་བྱུང་བ་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་102འི་མཚམས་ལ་ཡ་ཨ་ནི་གཞི་བཅུ་ཟེར། གཙོ་བོ་ཡངས་པ་ཅན་པའི་གི་བན་ཇིའི་རིགས་ཀྱི་དགེ་སློང་དེ་ཚོའི་གི་ཨ་ནི་གཞི་བཅུ་ཟེར་དེ་རུང་བ་རེད་བྱས་བྱས་བཤད། ཨ་ནི་ནུབ་ཕྱོགས་པའི་དགེ་སློང་ཡ་ཤ་ལ་སོགས་པ་གཙོ་བོར་གྱུར་པ་དེ་ཚོའི་གི་ཨ་ནི་དེ་རུང་གི་མ་རེད་བཤད་བྱས་གང་ལྟར་དེའི་སྐོར་ལ་ཡ་རྩོད་པ་བྱུང་ཡིན་པ་རེད། ད་དེའི་རྒྱབ་ལྗོངས་དེ་ངས་ཁ་སང་ཞུས་པ་ནང་བཞིན་རེད། རྒྱ་གར། སྐབས་དེ་དུས་ཙང་ནས་རྒྱ་གར་གྱི་ཡུལ་དབུས་ནས་ཕར་ཡུལ་དབུས་ལ་ཡང་ནང་ཆོས་དར་ཁྱབ་བྱུང་བ་ཙམ་དུ་མ་ཟད་པའི་དེ་ནས་ཕར་མུ་མཐུད་ནས་རྒྱ་གར་ནུབ་ཕྱོགས་ལ་ཡང་ཁྱབ་གདལ་ཆེན་པོ་ཕྱིན། དེ་འདྲ་ཡིན་དུས་ཙང་ནས་ད་རྒྱ་གར་གྱི་ལུང་པ་ཤར་ནུབ་གཉིས་ཀྱི་ཁོ་རང་གཉིས་ཀྱི་པའི་ཁྱད་ཆོས་ཟེར་ན་འདྲ་འདུག་ལུང་པའི་གོམས་སྲོལ་ཟེར་ན་འདྲ་འདུག་གཤིས་ཀ་ཟེར་ན་འདྲ་འདུག་དེ་ཚོ་མི་འདྲ་བ་ཡིན་པ་བྱས། དེའི་གི་མི་འདྲ་བ་ཡིན་པ་དེ་ལ་བརྟེན་བྱས་ནས་ཨ་ནི་འདུལ་ཁྲིམས་ཀྱི་ཐོག་ལ་ཡིན་ན་ཡང་ཨ་ནི་ཅིག་བསམ་ཚུལ་མི་འདྲ་བ་དང་ལྟ་ཚུལ་མི་འདྲ་བ་དེ་འདྲ་བྱུང་བ་རེད། ད་དེ་སྐོར་རྒྱབ་ལྗོངས་ཀྱི་གནས་སྟངས་རོབ་དེ་འདྲ་ཞིག་རེད་ཤག་དེ་དོན་རྐྱེན་བྱུང་སྟངས་དེ་ནི་ངས་ཁ་སང་ཞུས་པ་ནང་བཞིན་རེད། ད་ལྟ་རྒྱ་གར་ནུབ་ཕྱོགས་ནས་ཅིག་གནས་བརྟན་ཡ་ཤ་ཟེར་ཡ་དེ་ཁོ་རྒྱ་གར་ཤར་ཕྱོགས་ལ་ཕེབས་དུས་ཙང་ནས་ཡངས་པ་ཅན་གྱི་གྲོང་ཁྱེར་ལ་ཕེབས་པའི་སྐབས་ལ་ཡ་ས་གནས་དེ་གའི་དགེ་སློང་དེ་ཚོས་ཀྱིས་ཨ་ནི་གསེར་དངུལ་སློང་མོ་རྒྱག་གི་ཡོད་པ་དེ་འདྲས་གཟིགས་བྱས། ད་དེ་འདུལ་ཁྲིམས་དང་མཐུན་གྱི་མ་རེད་ཅེས་ཁོང་གིས་གསུངས། ཨ་ནི་དེ་ལ་ཡ་ཚུར་རྒྱ་གར་དེ་ཡངས་པ་ཅན་པའི་དགེ་སློང་དེ་ཚོས་ཀྱིས་དེ་འདྲས་མ་རེད་དེ་རུང་གི་རེད་ཅེས་གང་ལྟར་ཁོ་རང་གཉིས་རྩོད་པ་ཐུག་བྱས་དོན་རྐྱེན་བྱུང་སྟངས་རོབ་འདི་འདྲ་ཞིག་རེད་འདུག་བ། དེ་ནི་གཞི་བཅུ་ཡི་ནང་དོན་དེ་ནི་ངས་ཁ་སང་ཞུས་ཟིན་པ་ཡིན་པ། ཨ་ནི་ཅིག་གཙོ་བོ་གསེར་དངུལ་ལེན་པ་དེ་རེད། ད་དེ་ནས་ཅིག་ག་རེ་ཞུ་རེད། ད་ཕལ་ཆེར་ཅིག་ཕྱི་དྲོ་གུང་ཡོལ་ནས་སོ་མར་ཉིན་གུང་ཡོལ་ཚར་བ་ཡིན་ན་ཡང་ད་དུང་ཅིག་ཟས་ཟ་ཆོག་གི་ཡོད་པའི་བཟོ་འདྲ། ད་དེ་འདྲས་ཅིག་མདོར་ན་འདུལ་ཁྲིམས་མ་ཅིག་ལྷོད་དུ་གཏོང་ཡག་རོབ་ཅིག་དང་འདུལ་ཁྲིམས་བག་ཡངས་དུ་གཏོང་ཡག་རོབ། ད་དེ་འདྲས་ཀྱི་པའི་རེ་བ་རོབ་བརྒྱབ་བྱས་དེ་འདྲས་ཀྱི་ད་དོན་ཚན་10་ཡོད་པ་རེད་པ། ད་དེ་ནས་ཚོགས་འདུའི་གི་བརྒྱུད་རིམ་ཟེར་ན་འདྲ་འདུག་ད་བཀའ་བསྡུའི་གི་བརྒྱུད་རིམ་དེ་ག་འདྲས་རེད་ཟེར་ལབ་ཡིན་ན། ད་དེ་འདྲས་ཀྱི་རྩོད་པ་ཆེན་པོ་ཞེ་པོ་བྱུང་ཡིན་པ་ཡིན་ཙང་རྩོད་པ་དེ་མར་ཞི་ཡག་ཆེད་དུ་ཨ་ནི་ད་སྐབས་དེ་དུས་ད་རྒྱ་གར་གྱི་ཅིག་ཕྱོགས་ཐམས་ཅད་ལ་ཡོད་བསྡད་པའི་གནས་བརྟན་ མང་པོ་ཅིག་གདན་འདྲེན་ཞུས། ཨ་ནི་དགེ་འདུན་མང་པོ་ཅིག་གདན་འདྲེན་ཞུས་བྱས། མདོར་ན་གནས་བརྟན་700འཛོམས་པ་རེད། དགེ་འདུན་ཁྲི་ཕྲག་གཉིས་ཙམ་འདུས་པ་རེད་གསུངས་འདུག་བ། ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་ཅིག་ཚང་མའི་གི་སྐུ་ཚབ་རུ་བརྒྱད་བདམས་བྱས་ནས། ཨ་ནི་ག་རེ་ཞུ་རེད། གཞི་བཅུ་པོ་དེ་རུང་བ་ཡིན་མ་ཡིན་དང་དེ་འདྲས་ཀྱི་པའི་ག་རེ་ཞུ་རེད། ཅིག་བཀའ་བསྡུར་གནང་བ་རེད། དེ་འདྲ་གསུངས་འདུག་བ། དེ་ནས་ད་མཐའ་མ་མཐའ་མ་དེ་ལ་ཡང་མཇུག་འབྲས་དེ་འབྲས་བུ་གྲུབ་ཏུ་ག་རེ་ཐོན་པ་རེད་ཟེར་ན། ཨ་ནི་གཞི་བཅུ་པོ་དེ་ཆོས་མ་ཡིན་པ་ཟེར་བ་རེད། གཞི་བཅུ་པོ་དེ་རུང་བ་མ་རེད། སངས་རྒྱས་ཀྱི་བཅས་པ་དང་མི་མཐུན་པ་རེད་བྱས་བྱས་ཐག་བཅད་ཡིན་པ་རེད། ད་སྐབས་དེ་དུས་ད་དེའི་ཤུགས་རྐྱེན་ག་རེ་བྱུང་བ་རེད་ཟེར་ན། སྐབས་འདིའི་གི་ད་ཐེངས་འདི་ལ་ཡང་བཀའ་བསྡུ་བྱས་པ་དེ་གི་ནང་པ་སངས་རྒྱས་པའི་གི་བཀའ་བསྡུ་བྱས་ཡ་དེ་གི་ད་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ཅིག་ཕྱོགས་གཉིས་སུ་བྱས་ཡ་གི་སྔ་ལྟས་འདྲ་པོ་ཅིག་ལ་བརྩི་གི་ཡོད་རེད། ག་རེ་ཟེར་ན་ཁོ་རང་གཉིས་མ་མཐུན་པ་བྱས་ཅིག་དང་པོ་མ་མཐུན་པ་ཆགས། ཨ་ནི་དེ་ལ་བརྟེན་ནས་རྩོད་པ་བྱུང་། རྩོད་པ་བྱུང་ནས་ཨ་ནི་དེ་ལ་བར་འདུམ་འདྲ་པོ་ཅིག་བརྒྱབ་པ་རེད། དེ་ཡིན་ན་ཡང་ད་བར་འདུམ་བརྒྱབ་པ་དེ་ལ་ཡ་ཨ་ནི་ཅིག་རྒྱ་གར་ཤར་ཕྱོགས་ཀྱི་དགེ་སློང་དེ་ཚོ་ཞེ་དྲག་མགུ་པོ་རང་བྱུང་ཡོད་ས་མ་རེད། དེ་མགུ་པོ་མ་བྱུང་བ་ཡིན་དུས་ཙང་ནས་ཨ་ནི་ཁོ་དེའི་ཅིག་སེམས་ལ་ཡ་ཏོག་ཙམ་ཅིག་ཁོ་རང་ཚོའི་ཅིག་ཡིད་མ་རངས་པར་བྱུང་བྱས། ཨ་ནི་ག་ལེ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 ་བྱས་བྱས། ཨ་ནི་ཁོ་རྙོག་དྲ་ཁོ་དཔེ་ཅིག་ག་རེ་གཏིང་ཟབ་ཏུ་ཕྱིན་བྱས། ཨ་ནི་སྡེ་པ་གཉིས་སུ་གྱེས་པ་རེད། དེ་འདྲ་གསུངས་འདུག་བ། ད་དེ་ནས་ཀུན་དགའ་བོའི་ཤུགས་རྐྱེན་དེ་ང་ཚོས་མཁྱེན་དགོས་ཡ་གཅིག་རེད་པ། སྐབས་དེ་དུས། སྐབས་འདི་གི་ད་བཀའ་བསྡུ་བྱས་པའི་སྐབས་ལ་ཡ། ཅིག་ཀུན་དགའ་བོའི་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཡོད་བསྡད་པ་ཅིག་གང་ཡིན་ཟེར་ན། སྐུ་ཚབ་གནས་བརྟན་བརྒྱད་པོ་དེའི་ཁྲོད་ནས་ཕལ་ཆེ་བ་དེ་ཀུན་དགའ་བོའི་སློབ་མ་ཡིན་པ། ད་ག་ནང་བཞིན་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་སྐུ་ཚབ་གནས་བརྟན་བརྒྱད་པོ་ཙམ་དུ་མ་ཟད་པའི་གནས་བརྟན་700། དགྲ་བཅོམ་པ་700དེའི་ནང་ན་ཕལ་ཆེ་བ་དེ་ཀུན་དགའ་བོའི་སློབ་མ་ཡིན་པ་གསུངས་འདུག་བ། དེ་འདྲ་ཡིན་དུས་ཨ་ནི་ཀུན་དགའ་བོའི་གི་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ་ཞིག་དང་། ཁོང་གི་སློབ་མ་དེ་ཚོའི་གི་སྐབས་དེ་དུས་ཙང་ད་དགེ་འདུན་གྱི་སྡེ་པའི་དབུ་ཁྲིད་དུ་གཙོ་བོ་ད་ཀུན་དགའ་བོའི་སློབ་མ་ཚོ་ཆགས་བསྡད་ཡོད་པ་འདྲ་ཅིག་དེ་ཕལ་ཆེར་གསལ་པོར་ཆགས་བསྡད་འདུག་བ། ལགས་སོ། ད་དེ་གི་གཞི་བཅུ་ལ་མཇུག་སྡོམ་བརྒྱབ་ཟིན་པའི་བཟོ་བྱས། ད་དེ་ནས་མུ་མཐུད་ནས་མར་ཞུས་པ་ཡིན་ན། ད་གཞི་བཅུ་པོ་དེ་གི་རྩོད་པ། གཞི་བཅུ་ལ་ཡང་རྩོད་པ་ཐུག་པ་དེ་ལ་བརྟེན་བྱས་ནས་ད་གནས་ཚུལ་ཆེན་པོ་གཉིས་བྱུང་བ། གནས་ཚུལ་ག་རེ་བྱུང་། གཉིས་ག་རེ་བྱུང་བ་རེད་ཟེར་ན། གཅིག་དེ་བཀའ་བསྡུ་གཉིས་པ་བྱེད་དགོས་བྱུང་བ་རེད་པ། བཀའ་བསྡུ་གཉིས་པ་བྱེད་དགོས་བྱུང་བ་རེད། གཉིས་པ་དེ་གཞན་དག་དེ་ག་རེ་ཟེར་ན་རྩ་བའི་སྡེ་པ་གྱེས་པ་དེ་རེད། བྱས་ཙང་གཞི་བཅུ་པོ་དེ་ཁོ་ཤུགས་རྐྱེན་ཆེན་པོ་ཞེ་པོ་རེད་དོ། གཞི་བཅུ་ལ་ཡ། ད་དེ་ཡང་དེའི་སྐད་ཆ་བཤད་སྟངས་ད་པཱ་ལི། གནས་བརྟན་སྡེ་པའི་གི་ལོ་རྒྱུས་དེ་ཚོ་གཞི་བཞག་བྱས་ནས་བཤད་ཀྱི་ཡོད་རེད། ད་ཡང་ཁོ་གནས་བརྟན་སྡེ་པའི་ལོ་རྒྱུས་གཞི་བཞག་བྱས་པ་ཡིན་ན་བཤད་སྟངས་དེ་འདྲ་རེད་པ། གནས་བརྟན་སྡེ་པའི་ལོ་རྒྱུས་གཞན་མ་གཏོགས་ཡང་སྡེ་པ་གཞན་དག་གི་བཤད་སྟངས་ཏོག་ཙམ་འདྲ་གི་མ་རེད། དེ་འདྲ་ཡིན་དུས་ད་གནས་བརྟན་སྡེ་པའི་གི་ཡིག་ཆ་དེ་ཚོ་གཞི་བཞག་བྱས་པ་ཡིན་ན། ཨ་ནི་གཞི་བཅུ་ཡི་རྩོད་པ་ལ་བརྟེན་ནས་ཨ་ནི་བཀའ་བསྡུ་གཉིས་པ་བྱེད་ཡག་དང་། ཨ་ནི་དེ་ནས་རིམ་པས་བཞིན་དུ་ཅིག་ག་རེ་ཞུ་རྩ་བའི་སྡེ་པ་གྱེས་ཡག་དེ་བྱུང་བ་རེད། དེ་ནས་བཀའ་བསྡུ་གཉིས་པ་ཟེར་ཡག་དེ། ཨ་ནི་བཀའ་བསྡུ་དང་པོ་བྱས་ཟིན་པའི་རྗེས་སུ་ནང་པ་སངས་རྒྱས་པའི་དགེ་འདུན་འདི་ཚོ་སླར་ཡང་པའི་འཛོམས་བྱས་ནས་ཨ་ནི་སྡེ་སྣོད་གསུམ་ལ་ཡང་བཀའ་བསྡུ་བྱས། སངས་རྒྱས་ཀྱི་ཆོས་གང་གསུངས་པ་དེ་ཚོ་ལ་ཡང་དྲན་གསོ་བཏང་། ཨ་ནི་ཕྱོགས་སྒྲིག་བྱས། དེ་འདྲ་བྱས་པ་དེ་ལ་བརྟེན་བྱས་ནས་བཀའ་བསྡུ་གཉིས་པ་ཞེས་བྱས་མིང་བཏགས་དགོས་ཡག་རྒྱུ་མཚན་དེ་ཡིན་པ། ད་དེ་ནས་རྩ་བའི་སྡེ་པ་གྱེས་པ་ཟེར་ཡག་དེ་ག་འདྲ་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་སངས་རྒྱས་མྱ་ངན་ལས་འདས་པ་ནས་བཟུང་བྱས་ནས་གདོད་མའི་གི་ནང་བསྟན་དང་པོ་ཅིག་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་གཅིག་གྱུར་གྱི་རྣམ་པ་བྱས་ནས་བསྡད་ཡོད་རེད། ད་ཡིན་ན་ཡང་ག་ལེ་ག་ལེ་བྱས་བྱས་ཨ་ནི་ནང་ཁུལ་ལྟ་བ་མ་མཐུན་པ་ཆགས་ནས་ཨ་ནི་མཐར་ཅིག་སྡེ་པ་མི་འདྲ་བ་ལ་ཡང་ཅིག་ཐོག་མར་གྱེས་པ་རེད། དེ་ལ་ཡང་ཨ་ནི་རྩ་བའི་སྡེ་པ་གྱེས་པ་ཞེས་ལབ་དགོས་པ་རེད། དེའི་སྔོན་ལ་ཡང་ཨ་ནི་སྡེ་པ་མི་འདྲ་བའམ་དགེ་འདུན་གྱི་སྡེ་ཤོག་ཁག་མི་འདྲ་བ་ཆགས་ཡོད་མ་རེད། ད་ཡིན་ན་ཡང་དོན་རྐྱེན་འགའ་ཞིག་ལ་བརྟེན་ནས་ཨ་ནི་ཤོག་ཁག་མི་འདྲ་བ་ཆགས་པ་ཡིན་དུས་དེ་ལ་རྩ་བའི་སྡེ་པ་གྱེས་པ་ཞེས་ལབ་དགོས་པ་རེད། དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན། བཀའ་བསྡུ་གཉིས་པ་དེ་དང་རྩ་བའི་སྡེ་པ་གྱེས་ཡག་དེ་གཞི་རྩའི་ཆ་ནས་ད་དུས་སྐབས་གཅིག་གི་ནང་ལ་བྱུང་བའི་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། ད་ཡིན་ན་ཡང་བཀའ་བསྡུ་གཉིས་པ་བྱུང་ཡག་དེ་དུས་ཚོད་ཅུང་ཟད་སྔ་ཡོད་པ་བྱས། རྒྱུ་མཚན་ག་རེ་རེད་ལབ་ཡིན་ན། རྩ་བའི་སྡེ་པ་གྱེས་ཡག་ལ་ག་ལ་གང་འཚམ་དུས་ཚོད་རིང་པོ་ཅིག་འགོར་ཡོད་རེད། ཉི་མ་གཅིག་ལ་ཧོབ་དེ་ཁ་ལ་ཡ་རྩ་བའི་སྡེ་པ་གྱེས་ཡོད་མ་རེད། རྩ་བའི་སྡེ་པ་གྱེས་ཡག་ལ་ཁོ་དང་པོ་གཞི་བཅུ་ཡི་རྙོག་དྲ་བྱུང་། ཨ་ནི་དེའི་ཆེད་དུ་བཀའ་བསྡུ་གཉིས་པ་བྱས། ཨ་ནི་ད་ཡིན་ན་ཡང་བཀའ་བསྡུ་གཉིས་པ་བྱས་ནས་ད་ཅིག་ གནས་བརྟན་དེ་ཚོའི་ཐག་བཅད་པ་དེ་ཚོ་ལ་ཡ་ཨ་ནི་དགེ་སློང་མང་པོ་ཞིག་ཏོག་ཙམ་ཡིད་མ་རངས་པ་ཆགས། ཡིད་མ་རངས་པ་ཆགས་ན་ཨ་ནི་ག་ལེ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 ་བྱས་བྱས་དུས་ཚོད་གང་འཚམ་ཅིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་རྦད་དེ་ཤོག་ཁག་གཉིས་ཆགས་པ་རེད། བྱས་ཙང་ཤོག་ཁག་གཉིས་ཆགས་ལ་ཡ་དུས་ཚོད་ག་ལ་གང་འཚམ་འགོར་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་སྔོན་ལ་ཡ་བཀའ་བསྡུ་གཉིས་པ་བཤད། དེའི་རྗེས་ལ་རྩ་བའི་སྡེ་པ་གྱེས་ཚུལ་བཤད་དགོས་ཡོད་རེད་པ། དེ་ནས་ད་སྔོན་ལ་ཡ་གཤམ་ལ་ཡང་བཀའ་བསྡུ་གཉིས་པ་དེ་ཏོག་ཙམ་མ་བཤད་རང་བཤད་ཞིག་རེད་འདུག་སྤྱིར་བཏང་ད་ཁ་སང་ག་ལ་གང་འཚམ་རུ་ཅིག་དེ་བཤད་ཚར་རེད་པ། འདུག་ཤོག་མེད་འགྲོ། ད་བཀའ་བསྡུ་གཉིས་པ་དེ་བཤད་ཡག་ལ་ཡ། བཀའ་བསྡུ་གཉིས་པ་དེ་ལ་ཡ་གནས་བརྟན་པའི་འདོད་ཚུལ་གཅིག་དང་ཕལ་ཆེན་སྡེ་པའི་འདོད་ཚུལ་གཅིག་རེད་པ། ཨ་ནི་བཀའ་བསྡུ་གཉིས་པའི་མཇུག་བསྡོམས་བྱས་ཅིང་དོན་ཚན་གསུམ་གྱི་ཐོག་ནས་ཞུ་ན་བསམ་དྲན་སོང་། དང་པོ་འདི་བཀའ་བསྡུ་གཉིས་པ་འདི་ད་གནས་བརྟན་པའི་འདོད་ཚུལ་འམ། གནས་བརྟན་པའི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་བཀའ་བསྡུ་གཉིས་པ་བྱེད་སྟངས་བྱེད་ལུགས་འདྲ་པོ་ག་འདྲས་གསུངས་ཡོད་པ་ད་དེ་སྔོན་ལ་ཞུ་ཡག་ཡིན། ད་དེ་ལ་ཡང་། གཞི་10་པོ་དེ་ད་རུང་བ་མ་ཡིན་པ་ཐག་དང་པོ་གཞི་10་པོ་དེ་རུང་བ་མ་ཡིན་པ། རུང་བ་མ་ཡིན་པ། འདུལ་ཁྲིམས་དང་མི་མཐུན་པ་ཡིན་པ་ཐག་བཅད། དེ་ཐག་བཅད་ཚར་བའི་རྗེས་ལ་ཡ་ཨ་ནི་སྐབས་དེ་དུས་ས་ནས་གནས་བརྟན་700་དང་དགེ་སློང་20000་སྐོར་ར་བཞུགས་ཡོད་པ་ཡིན་དུས་དེའི་གི་གོ་སྐབས་དེ་དང་བསྟུན་བྱས་ནས་ཨ་ནི་བཀའ་བསྡུ་གཉིས་པ་མཛད་པ་རེད། བཀའ་བསྡུ་གཉིས་པ་མཛད་པ་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ད་བཀའ་བསྡུ་གཉིས་པ་མཛད་ས་དེ་ཨ་ནི་ཡངས་པ་ཅན་གྱི་ས་ཆ་དེ་ལ་ཡ་མཛད་པ་རེད། དེ་འདྲ་ཡིན་དུས་ཙང་ནས་གནས་ཀྱི་མིང་དེ་ཨ་ནི་ག་རེ་ཞུ་བ་ད་གནས་ཀྱི་མིང་དེ་མིང་དེ་ལ་བརྟེན་བྱས་ནས་ཨ་ནི་ཡངས་པ་ཅན་གྱི་བཀའ་བསྡུ་ཟེར་ལབ་དགོས་རེད། ཚོགས་མཁན་གྱི་མི་གྲངས་ལ་བརྟེན་ནས་བདུན་བརྒྱའི་བཀའ་བསྡུ་ཟེར་ལབ་དགོས་རེད། ད་ཚོགས་མཁན་གྱི་མི་གྲངས་སྤྱིར་བཏང་ད་ཁོ་ད་གིན་གོང་ཞུས་པ་ནང་བཞིན་དགེ་སློང་20000་དེ་ཅིག་ད་ཡོད་རེད་གསུངས་འདུག་ད་དགེ་སློང་20000་ཡོད་ན་ཡང་གཙོ་བོ་དེ་ད་གནས་བརྟན་བྱས། གནས་བརྟན་ད་ཁ་ཤས་ཀྱིས་དགྲ་བཅོམ་པ་གསུང་གི་འདུག་བ། དགྲ་བཅོམ་པ་700་གསུང་གི་འདུག་ཁ་ཤས་ཀྱིས་གནས་བརྟན་700་གསུང་གི་འདུག་གང་ལྟར་ཡང་གནས་བརྟན་བགྲེས་པ་རུ་700་ཡོད་པ་བྱས་རེད་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་དེ་ནི་གཙོ་བོ་ཁོང་རྣམ་པ་ཚོས་ཀྱི་མི་གྲངས་ཀྱི་ཐོག་ནས་མཚན་བཏགས་ཡོང་དུས་ཙང་བདུན་བརྒྱའི་བཀའ་བསྡུ་ཟེར་ལབ་དགོས་རེད། སྤྱིར་བཏང་བཀའ་བསྡུ་གཉིས་པ་བྱེད་དགོས་ཡག་གི་དམིགས་ཡུལ་གཙོ་བོ་དེ་ཅིག་འདུལ་བའི་སྡེ་སྣོད་ལ་དག་ཐེར་བྱེད་ཡག་དེའི་ཆེད་དུ་ཡིན་པ་རེད། ག་རེ་ཟེར་ན་ད་གཙོ་བོ་དེ་གཞི་10་པོ་དེ་རུང་མ་རུང་ཟེར་ལབ་ཡོང་དུས་ད་དེ་འདུལ་བའི་གི་གཞུང་གི་ནང་ན་ག་འདྲས་གསུངས་ཡོད་རེད་ཅེས་དྲི་བ་དྲིས་ལན་བྱས་ནས་ད་ག་འདྲ་ག་རེ་ཟེར་འདུལ་བའི་སྡེ་སྣོད་ནང་ལོགས་ལ་ཡ་ཨ་ནི་ག་འདྲས་གསུངས་ཡོད་རེད་དྲི་བ་དྲིས་ལན་མང་པོ་བྱས་བྱས་ད་ག་འདྲ་དེ་འདྲ་ཅིག་གི་བགྲོ་གླེང་གནང་དགོས་ཡོད་རེད། བྱས་ཙང་བཀའ་བསྡུ་གཉིས་པ་བྱེད་ཡག་གི་དམིགས་ཡུལ་གཙོ་བོ་དེ་འདུལ་བའི་སྡེ་སྣོད་ལ་དག་ཐེར་བྱེད་ཡག་གི་ཆེད་དུ་ཡིན་པ་ཕལ་ཆེར་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། ཡིན་ན་ཡང་དོན་དུ་ད་བཀའ་བསྡུ་གཉིས་པ་བྱེད་པའི་སྐབས་ལ་འདུལ་བའི་སྡེ་སྣོད་ཙམ་དུ་མ་ཟད་པའི་སྡེ་སྣོད་གསུམ་ཀ་ལ་ཡང་བཀའ་བསྡུ་བྱས་ཡོད་རེད། དེ་བྱས་ཡོད་པ་དེ་ག་འདྲས་ཧ་གོ་གི་རེད་ལབ་པ་ཡིན་ན། ད་ལྟ་དེ་གནས་བརྟན་སྡེ་པའི་གི་ད་ལྟ་འདུལ་བའི་གི་དོན་འགྲེལ་ཀུན་ནས་རབ་ཏུ་དང་བ་ཟེར་དུས་ཙང་ད་ག་ད་གནས་བརྟན་སྡེ་པའི་གི་འདུལ་བའི་འགྲེལ་པ་སྐད་གྲགས་ཆེ་ཤོས་ཤིག་རེད་བ། དེའི་ནང་ལོགས་ལ་ཡང་ཚིག་འདི་འདྲས་གསུངས་འདུག་བ། དགེ་སློང་ཐམས་ཅད་འགྲོ་བས་སྨྲས་པ། བཙུན་པ་ངེད་ཅག་གིས་ཆོས་དང་འདུལ་བ་གཏན་ལ་ཕབ་དགོས་པས་སྡེ་སྣོད་གསུམ་ལ་མཁས་པའི་དགེ་སློང་རྣམས་སྐྲག་པར་བྱའོ། གདམ་དགོས་རེད། སྡེ་སྣོད་གསུམ་ལ་མཁས་པའི་དགེ་སློང་དེ་གདམ་ཤོག་ཞེས་གསུངས་སོ། དེ་ནས་རིག་པ་གསུམ་ལྡན་གྱི་དགེ་སློང་རྣམས་སྐྲག་པར་བྱས་ཟིན་པའི་རྗེས་སུ་ཡངས་པ་ཅན་གྱི་བ་ལུ་ཀ་ཡི་ཚལ་དུ་འདུས་པ་རྣམས་འཛོམས་ནས་འོད་སྲུང་གིས་ཐོག་མར་ཆོས་ཀྱི་སྡེ་སྣོད་བསྡུས་པ་དང་ཁྱད་པར་མེད་པར་བྱས་སོ། ད་ཡངས་པ་ཅན་གྱི་དེའི་ས་ཆ་དེ་ལ་ཡང་འཛོམས་བྱས་ནས་སྔར་འོད་སྲུང་ཆེན་པོའི་གི་ཆོས་ཀྱི་སྡེ་སྣོད་བསྡུས་པ་དང་ཁྱད་པར་མེད་པ་དེ་འདྲས་ཀྱི་པའི་ཆོས་ཀྱི་སྡེ་སྣོད་དེ་བསྡུས་པ་རེད། ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ལ་དྲི་མ་མེད་པ་བྱས་ནས་དྲི་མ་དག་པར་བྱས་ནས་སྡེ་སྣོད་ལ་བརྟེན་ནས་དྲིས། ལུང་ལ་བརྟེན་ནས་དྲིས། ཡན་ལག་དང་ཉིང་ལག་ལ་བརྟེན་ནས་དྲིས། ཆོས་ཀྱི་ཕུང་པོ་རྣམས་ལ་བརྟེན་ནས་དྲིས་ཏེ་ཆོས་དང་འདུལ་བའི་སྡེ་སྣོད་ཐམས་ཅད་མ་ལུས་པ་གཏན་ལ་ཕབ་སོ་ཞེས་བྱས་དེ་འདྲས་གསུངས་འདུག་བ། འོ་ད་དེ་གི་འདུལ་བའི་དོན་འགྲེལ་ཀུན་ནས་རབ་ཏུ་དང་བ་གི་གསུང་ཚུལ་དེ་ལ་ཡང་བལྟས་པ་ཡིན་ན་ཨ་ནི་ཐེངས་འདིའི་བཀའ་བསྡུ་བྱས་པའི་སྐབས་ལ་ཡང་ ཆོས་དང་འདུལ་བའི་སྡེ་སྣོད་ག་རེ་ཟེར། ཆོས་ཟེར་དུས་ཙང་ནས་མདོ་སྡེའི་སྡེ་སྣོད་ལབ་དགོས་རེད་བ། དེ་ནས་འདུལ་བའི་སྡེ་སྣོད་དེ་གཉིས་པོ་དེ་ལ་བཀའ་བསྡུ་བྱས་ཡོད་པ་དེ་ཁོ་གསལ་པོ་བསྟན་གྱི་འདུག་བ། དེ་ནས་བཀའ་བསྡུ་དང་པོ། སྤྱིར་བཏང་བཀའ་བསྡུ་དེའི་སྔོན་ལ་ཡང་བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡང་ཨ་ནི་ཆོས་ལ་བཀའ་བསྡུ་བྱས་ཡོད་རེད། ག་རེ་མདོ་སྡེའི་སྡེ་སྣོད་ལ་བཀའ་བསྡུ་བྱས་ཡོད་རེད། བཀའ་བསྡུ་བྱས་པའི་སྐབས་ལ་ཡང་ཨ་ནི་སངས་རྒྱས་ཀྱིས་པའི་ཆོས་དེ་གང་དུ་གསུངས་པ། གནས་གང་དུ་གསུངས་པ། དུས་ག་དུས་གསུངས་པ། གང་ཟག་གང་གི་ཆེད་དུ་གསུངས་པ། རེད་བྱས་ཀྱི་ད་ག་མདོར་ན་དྲི་བ་དྲིས་ལན་གྱི་ཚུལ་གྱིས་བཀའ་བསྡུ་གནང་འདུག་བ། དྲི་བ་དྲིས་ལན་གྱི་ཚུལ་དུ་བཀའ་བསྡུ་གནང་བ་རེད། ཨ་ནི་བཀའ་བསྡུ་གཉིས་པ་བྱེད་པའི་སྐབས་ལ་ཡ། ཨ་ནི་ཅིག་བཀའ་བསྡུ་གཉིས་པ་སྐབས་ལ་ཡ། དེ་ལྟར་མདོ་སྡེའི་སྡེ་སྣོད་དེ་ཚོ་བཀའ་བསྡུ་བྱེད་པའི་སྐབས་ལ་ཡ། སྔར་ལས་ཀྱང་མང་བའི་ཅིག་དྲི་བ་དྲིས་ལན་བྱེད་སྟངས་ཡིན་ན་ཡང་ར། དྲི་བ་དྲིས་ལན་བྱེད་སྟངས་བྱེད་ལུགས་ལ་དེ་ཚོ་ཡིན་ན་ཡང་སྔར་ལས་ཅིག་ཕུན་སུམ་ཚོགས་པ་དང་སྔར་ལས་ཀྱང་རྣམ་པ་མི་འདྲ་བའི་སྒོ་ནས་ད་གང་ལྟར་ཅིག་ཐབས་ཤེས་མང་པོ་ཅིག་བེད་སྤྱོད་བཏང་བྱས་ནས་ཨ་ནི་བེད་ཅིག་ག་རེ་ཟེར་སྔར་ལས་ཀྱང་ཕུན་སུམ་ཚོགས་རུ་དྲི་བ་དྲིས་ལན་བྱེད་སྟངས་དེ་ཚོ་སྔར་ལས་ཀྱང་ཕུན་སུམ་ཚོགས་སུ་བཏང་། ད་ནང་བཞིན་གྱི་ཨ་ནི་ཅིག་མདོ་སྡེའི་གི་གོ་རིམ་དེ་འཁྲུགས་བསྡད་པ་དེ་ཚོ་ཡིན་ན་ཡང་མ་འཁྲུགས་པ་བྱས་ནས་གོ་རིམ་དང་ལྡན་པ་བཟོས་ནས་དེ་འདྲ་བྱུང་བ་རེད། ད་དུང་བཀའ་བསྡུ་དང་པོའི་སྐབས་ལ་ཡང་མངོན་པའི་སྡེ་སྣོད་ཅུང་ཟད་ཅིག་བསྡུས་ཡོད་རེད། ཅུང་ཟད་ཅིག་བསྡུས་ཡོད་རེད། དེ་ནས་བཀའ་བསྡུ་གཉིས་པ་བྱེད་པའི་སྐབས་ལ་ཡང་སྔར་བཀའ་བསྡུ་དང་པོ་བྱེད་པའི་སྐབས་ལ་མངོན་པའི་སྡེ་སྣོད་ཅུང་ཟད་ཅིག་བསྡུས་པ་དེ་ལས་ཏོག་ཙམ་ཆ་ཚང་བ་དང་དེ་ལས་ཅིག་ག་རེ་ཞུ་བ་ཅིག་ཕུན་སུམ་ཚོགས་སུ་བཏང་བྱས་ནས་ཨ་ནི་ཕྱོགས་སྒྲིག་བྱས་ཡོད་པ། ད་དེ་འདྲས་ཕྱོགས་སྒྲིག་བྱས་ཡོད་རེད་ཅེས་དེ་ཞིབ་འཇུག་པ་མང་པོ་ཅིག་དེ་འདྲས་ཚོད་དཔག་བྱེད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས། བཀའ་བསྡུ་གཉིས་པ་དེའི་སྐབས་ལ་ཡ། འདུལ་མངོན་པའི་སྡེ་སྣོད་གསུམ་ཀ་ཆ་ཚང་བ། བཀའ་བསྡུ་བྱས་ཡོད་པ་ཡིན་དུས་ཙང་ནས་ཨ་ནི་མ་ལུས་པ་འདོན་པ། དེ་ག་རེ་ཟེར་བཀའ་བསྡུ་གཉིས་པ་དེ་ལས་མ་ལུས་པ་འདོན་པ་ཟེར་ལབ་དགོས་རེད། མ་ལུས་པ་འདོན་པ་ཟེར་ལབ་དུས་ཙང་ནས་འདུལ་བ་དང་མདོ་སྡེ་དང་མངོན་པ་གསུམ་ཀ་ལ་འདོན་པ་ཡིན་ཙང་མ་ལུས་པ་འདོན་པ་རེད་ཅེས་བྱས། ད་དེ་འདྲས་ཀྱི་ཐ་སྙད་འདོགས་སྟངས་ཡང་ཡོད་རེད། སིངྒ་ལའི་གི་ལོ་རྒྱུས་ཆེན་མོ་ལྟར་བྱས་པ་ཡིན་ན། བཀའ་བསྡུ་གཉིས་པ་དེ་བྱེད་ཡག་ལ་ཡང་དུས་ཡུན་ཟླ་བ་8་ཙམ་འགོར་ཡོད་རེད། དེ་འདྲ་གསུངས་འདུག་བ། ད་དེ་འདྲ་ཞིག་རེད། ད་དེ་ནས་བཀའ་བསྡུ་གཉིས་པ་དེ་ག་དུས་བྱུང་ཡོད་རེད་ཟེར་དེ་ལ་ཡང་ད་གསུང་སྟངས་མི་འདྲ་བ་མང་པོ་ཞེ་པོ་ཞིག་འདུག་བ། བཀའ་བསྡུ་གཉིས་པ་ག་དུས་བྱུང་ཡོད་མེད་སྐོར་ལ་ཡང་ད་ཁོ་རང་ཅིག་འདོད་པ་མི་འདྲ་བ་མང་པོ་ཡོད་པ་བྱས་རེད་བ། དཔེར་ན་ཐམས་ཅད་ཡོད་གནས་ཀྱི་འདུལ་བ་དང་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་དང་ཐང་སན་ལམ་ཡིག་ལ་སོགས་པ་དེ་ཚོའི་ནང་ལོགས་ནས་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་110་ལོན་པའི་སྐབས་ལ་ཡང་བྱུང་བ་རེད་ཟེར་བ་ཅིག་དེ་འདྲ་ཅིག་གསུངས་ཡོད་པ་འདྲ། ད་ཡང་འདུལ་བའི་གི་དོན་འགྲེལ་ཀུན་ནས་རབ་ཏུ་དང་བ་དང་གླིང་ཕྲན་ལོ་རྒྱུས་དང་ལོ་རྒྱུས་ཆེན་མོ་ལ་སོགས་པ་ད་དེ་ཚོ་གཙོ་བོ་གནས་བརྟན་གྱི་སྡེ་པའི་ཡིག་ཆ་རེད་བ། དེ་ཚོའི་ནང་ལོགས་ལ་ཡང་སངས་རྒྱས་མྱ་ངན་ལས་འདས་ནས་ལོ་ཕལ་ཆེར་100་ལོན་པའི་སྐབས་ལ་ཡང་བྱུང་བ་རེད། དེ་ནས་རྒྱ་གར་གྱི་མཁས་པ་ཨེས་ཨར་གོ་ཡལ་ཟེར་ཞིབ་འཇུག་པ་ཞིག་འདུག་བ། ཞིབ་འཇུག་པ་མཁས་པ་ཞིག་འདུག་བ། ཁོང་གིས་དེ་འདུལ་བའི་གི་ད་ལྟ་གནས་བརྟན་སྡེ་པའི་འདུལ་བའི་དོན་འགྲེལ་ཀུན་ནས་རབ་ཏུ་དང་བ་ཟེར་དེ་དང་གླིང་ཕྲན་ལོ་རྒྱུས་དེ་ཚོ་ལ་ཡང་གཞིར་བཞག་བྱས། བཀའ་བསྡུ་གཉིས་པ་འདི་རྒྱལ་པོ་ཀ་ལ་ཨ་ཤོ་ཀ་ཟེར། རྒྱལ་པོ་མྱ་ངན་མེད་ནག་པོ་ཟེར། འོ་དེ་གི་རྒྱལ་སྲིད་བཟུང་བའི་སྐབས་ལ་ཡང་བྱུང་བ་རེད་ཟེར་བྱས་ཁོ་རང་གི་དེ་འདྲའི་ག་རེ་ཞུ་བ་ད་ཞིབ་འཇུག་གི་གྲུབ་འབྲས་རབ་དེ་འདྲའི་བཏོན་ཡོད་རེད། ལོ་རྒྱུས་ཆེན་མོ་ལྟར་བྱས་པ་ཡིན་ན། བཀའ་བསྡུ་ཐེངས་གཉིས་པ་བྱས་པའི་སྐབས་ལ་ཡང་ཅིག་མཐུན་རྐྱེན་སྦྱར་མཁན་སྦྱིན་བདག་འདྲ་པོ་དེ་ཀ་ལ་ཨ་ཤོ་ཀ་ཡིན་པའི་གི་སྐོར་དེ་འདྲ་གསུངས་ཡོད་པ་འདྲ། ད་ཡིན་ན་ཡང་རྒྱལ་པོ་མྱ་ངན་མེད། ད་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་རྒྱལ་པོ་མྱ་ངན་མེད་ནག་པོའི་གི་རྒྱལ་སྲིད་སྐྱོང་བའི་གི་སྐབས་རེད་བཤད་ཡ་དེ་ལ་ཡ་ཨ་ནི་ཡང་ཅིག་ཡིག་ཆ་དེ་ཚོ་འདོད་པ་ཡང་ཅིག་མཐུན་པ་འདྲ་པོ་ཅིག་ཡོང་གི་ཡོད་མ་རེད། ཁ་ཤས་ནང་ལོགས་ལ་ཡ་ཅིག་ཡིན་པ་འདྲ་པོ་བཤད། ཡང་ཁ་ཤས་ནང་ལོགས་ལ་ཡང་དེ་འདྲ་པོ་ཕལ་ཆེར་མ་ཡིན་པའི་བཟོ་འདྲ་དེ་འདྲ་བཤད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེང་སང་ཞིབ་འཇུག་པ་མང་པོ་ཅིག་གིས་ཨ་ནི་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་ཡང་བཀའ་བསྡུ་གཉིས་པ་བྱས་པའི་དུས་ཚོད་དེ་རྒྱལ་པོ་ཀ་ལ་ཨ་ཤོ་ཀ་ཡིན་པ། རྒྱལ་པོ་མྱ་ངན་མེད་ནག་པོ་ གི་རྒྱལ་སྲིད་སྐྱོང་བའི་སྐབས་རེད་ཟེར་ཡ་དེ་ཁོ་ཚོད་དཔག་ཙམ་རེད་མ་གཏོགས་པའི་དེ་ཏན་ཏན་ཡོད་མ་རེད་བྱས་བྱས་བཤད་ཀྱི་ཡོད་རེད། ཡང་བཤད་སྲོལ་གཞན་དག་ཅིག་ལ་ག་རེ་ཡོད་རེད་ཟེར་ན། བཀའ་བསྡུ་གཉིས་པ་བྱས་ཟིན་པའི་རྗེས་ལ་ཡ། ཨ་ནི་བན་ཇིའི་བུ་ཟེར་བ་རེད། ད་ཐང་གི་ཡངས་པ་ཅན་གྱི་བན་ཇིའི་བུ་གི་དགེ་སློང་དེ་ཚོ་སེམས་མ་མགུ་ནས། ཁོ་རང་ཚོ་ཡང་ཅིག་འཛོམས་བྱས་ནས་བཀའ་བསྡུ་ཅིག་བྱས་ཡོད་རེད། བཀའ་བསྡུ་དེ་ལ་ཡང་དགེ་སློང་མང་པོ་ཞིག་འདུས་ཡོད་རེད། དགེ་སློང་ཕལ་ཆེ་བ་དེ་དེ་ལ་འདུས་ཡོད་རེད། དེ་ནས་དེ་ལ་ཡང་ཕལ་ཆེན་པའི་བཀའ་བསྡུ་ཟེར་ལབ་ཀྱི་ཡོད་རེད། ད་དེ་དང་གནས་བརྟན་གྱི་བདུན་བརྒྱའི་བཀའ་བསྡུ་དེ་འདྲ་གི་མ་རེད་པ། གནས་བརྟན་ཟེར་ཡ་དེ་གནས་བརྟན་བགྲེས་པ་དེ་ཚོ་མཉམ་དུ་འཛོམས་བྱས་ཐག་བཅད་བཞག་པའི་གི་བཀའ་བསྡུ་དེ་ལ་ཡང་གནས་བརྟན་བདུན་བརྒྱའི་བཀའ་བསྡུ་ཟེར་ན་འདྲ་འདུག་བཀའ་བསྡུ་གཉིས་པ་དེ་ཆགས་བསྡད་ཡོད་རེད་པ། ད་ཨོ་ཕི་ཤལ་ལི་བཀའ་བསྡུ་ཟེར་མ་རེད་པ། ཅིག་ཞུ་ང་རང་ཚོའི་ཅིག་ནང་པའི་གི་ཞུ་ག་རེ་ལོ་རྒྱུས་ཀྱི་ཐོག་ནས་ད་གཞུང་འབྲེལ་གྱི་བཀའ་བསྡུ་རུ་དེ་ད་བཀའ་བསྡུ་གཉིས་པ་དེ་ཆགས་བསྡད་ཡོད་རེད་པ། ད་ཡིན་ན་ཡང་ད་ལྟ་ཡངས་པ་ཅན་གྱི་བན་ཇིའི་བུ་དེ་ཚོ་ཁོ་རང་ཚོ་མགོ་རུ་ཁྲིད་བྱས་ཨ་ནི་བཀའ་བསྡུ་ཅིག་བྱས་ཡོད་རེད། དེ་ལ་ཡང་དགེ་སློང་མང་པོ་ཞིག་འཛོམས་ཡིན་འདྲ། དགེ་སློང་ཕལ་ཆེར་དེ་ལ་འདུས་པ་རེད། བྱས་ཙང་ཕལ་ཆེན་པའི་བཀའ་བསྡུ་ཟེར་ལབ་ཀྱི་ཡོད་རེད། ད་དེ་ལ་ཡང་འདི་རེད་འདུག་དེའི་གི་ཁུངས་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་གནས་བརྟན་སྡེ་པའི་གི་སྡེ་སྣོད་ཆེན་པོ་གླེགས་བམ་60པའི་ནང་ལོགས་ལ་ཡང་འདི་རེད་ཅེས་གསུངས་འདུག་གནས་བརྟན་རྣམས་ཀྱིས་བསྐྲད་པའི་དགེ་སློང་སྡིག་པ་ཅན་བན་ཇིའི་བུ་རྣམས་ཀྱིས། དགེ་སློང་ཁྲི་ཕྲག་གཅིག་ཙམ་འདུས་ཏེ་ཆོས་ཀྱི་བཀའ་བསྡུ་བྱས་པས་དེ་ལ་ཕལ་ཆེན་པའི་བཀའ་བསྡུ་ཞེས་ཟེར། ཕལ་ཆེན་པའི་བཀའ་བསྡུ་ལ་ཞུགས་པའི་དགེ་སློང་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་དང་འགལ་བར་སྤྱད་དེ་གསུང་རབ་ཀྱི་རྩ་བའི་བཀའ་བསྡུ་བཤིག་པར་བྱས་ནས་ལོགས་སུ་བཀའ་བསྡུ་གསར་པ་བྱས་སོ། ཟབ་མོའི་མདོ་དང་འདུལ་བའི་ཆ་ཤས་འགའ་ཞིག་བླངས་ནས་ཅུང་ཟད་འདྲ་ལ་ཡང་དག་པ་མ་ཡིན་པའི་མདོ་དང་འདུལ་བ་ལོགས་སུ་བཏུས་སོ་ཟེར། ད་གང་ལྟར། ག་རེ་རེད། བན་ཇིའི་བུ་དེ་ཚོས་ཁོ་རང་ཚོ་ཅིག་བཀའ་བསྡུ་རུ་བྱས་རྗེས་དེ་ལ་དཔེ་དགེ་སློང་ཁྲི་ཕྲག་གཅིག་ཙམ་འདུས་པ་རེད། དེ་ལ་ཕལ་ཆེན་པའི་བཀའ་བསྡུ་ལབ་ཀྱི་ཡོད་རེད། ཁོ་རང་ཚོས་ཅིག་མདོ་དང་འདུལ་བ་གི་ཆ་ཤས་དེ་འདྲ་ཚུར་ལེན་བྱས་ནས་ཨ་ནི་ཕར་བལྟས་པ་ཡིན་ན་ནི་ཅིག་དངོས་གནས་དྲང་གནས་ཅིག་ཆོས་དང་འདུལ་བ་ངོ་མ་ཡིན་པ་འདྲ་བོ། དོན་དུ་ནི་ཡང་དག་པ་མ་ཡིན་པ་དེ་འདྲས་ཀྱི་པའི་ཆོས་དང་འདུལ་བ་པའི་ལོགས་སུ་ཁོ་རང་ཚོས་ཀྱི་ཡང་ཕྱོགས་སྒྲིག་འདྲ་བོ་བྱས་ཡོད་རེད། དེ་འདྲས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་གནས་བརྟན་པ་དང་ཕལ་ཆེན་པ་ཅིག་ཐོག་མར་གྱེས་སྟངས་ཟེར་ན་འདྲ་འདུག་ཐོག་མར་ཅིག་ཁོ་རང་གཉིས་ཁ་སོ་སོ་ཆགས་སྟངས་འདྲ་པོ་ཅིག་དེ་འདྲ་ཅིག་མེད་འགྲོ་བསམ་བསམ་པ་ཞིག་འདུག་བ། ཡང་ཤོད་སྲོལ་གཅིག་ལ་ཡང་སྐབས་དེ་དུས་ཡངས་པ་ཅན་གྱི་རྒྱལ་པོ་དེ་གིས་ཕལ་ཆེན་པའི་དགེ་སློང་དེ་ཚོའི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱས་བྱས་ནས་ཨ་ནི་ནུབ་ཕྱོགས་པའི་གནས་བརྟན་དགེ་སློང་དེ་ཚོ་ཕར་ག་རེ་ཞུ་བ་ཅིག་དེ་ལ་ཡང་བསྡད་མ་བཅུག་བྱས་བྱས་ཕར་སྤྲོད་བཏང་སྤྲད་པ་རེད། དེ་ལ་བརྟེན་བྱས་ནས་གནས་བརྟན་སྡེ་པ་དང་ཕལ་ཆེན་སྡེ་པ་ཟེར་དེ་ཨ་ནི་ཁོ་ག་ལེ་ག་ལེ་ཅིག་ས་ཆའི་ཆ་ནས་ཁྱད་པར་བྱུང་བ་རེད། ནུབ་ཕྱོགས་ལ་ཡོད་བསྡད་མཁན་དེ་ཚོ་ཕལ་ཆེར་གནས་བརྟན་སྡེ་པ་ཟེར་དེ་ཆགས། ཨ་ནི་ཤར་ཕྱོགས་ལུང་པ་ཤར་ཕྱོགས་ལ་ཡོད་བསྡད་མཁན་དེ་ཚོ་ཨ་ནི་ཕལ་ཆེར་ཕལ་ཆེན་སྡེ་པའི་བཟོ་བྱས་བྱས་ས་ཆའི་ཆ་ནས་ཡིན་ན་ཡང་ག་ལེ་ག་ལེ་ཅིག་ཡང་ཕལ་ཆེན་སྡེ་པ་དང་གནས་བརྟན་སྡེ་པ་ཟེར་ས་ཆའི་ཆ་ནས་དབྱེ་བ་ཕྱེ་ཡག་རུ་དེ་འདྲ་བྱུང་བ་རེད། ད་དེ་བཤད་སྲོལ་རུ་གཞན་དག་ཅིག་འདྲ། དེ་ནས་ད་ཁོ་རང་གཉིས་ཀྱི་ཁྱད་པར་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ནུབ་ཕྱོགས་པ་དེ་ཚོས་ཀྱི་ནུབ་ཕྱོགས་ཀྱི་ད་དགེ་སློང་དེ་ཚོས་ཀྱི་བསླབ་པ་ཆེ་ཆུང་ཐམས་ཅད་ལ་ཡང་དབྱེ་བ་མེད་པ་བྱས་བྱས་ཨ་ནི་གུས་བརྩི་བྱེད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་སོ་སོའི་གི་བཟའ་བཏུང་བྱེད་སྟངས་ཚུན་ཆད་གོས་བགོ་སྟངས་ཚུན་ཆད་ལ་ཡང་དཔེ་ཞིབ་ཕྲ་བྱས་བྱས་ནས་ཞིབ་ཚགས་བྱས་བྱས་ནས་ཨ་ནི་ཉམས་ལེན་བྱེད་ཀྱི་ཡོད་རེད། ཤར་ཕྱོགས་པ་དེ་ཚོའི་གི་རྩ་བའི་སྡོམ་པ་དེ་ཚོ་ལ་ཡང་ཁོ་གུས་བརྩི་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་ནའི་བསླབ་པ་ཕྲ་མོ་དེ་ཚོ་ལ་བག་ཡངས་བྱས་བྱས་ཁོ་ཞེ་དྲག་རང་གལ་ཆེན་པོ་བརྩི་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སྡེ་པ་ཐོག་མར་གྱེས་དགོས་པའི་རྐྱེན་རྩ་གཙོ་བོ་དེ་འདུལ་ཁྲིམས་ལ་བརྟེན་ནས་བྱུང་བ་རེད། འདུལ་བའི་གི་ཁྲིམས་ལ་ཡང་ཁོ་རང་ཚོ་ལྟ་ཚུལ་མི་མཐུན་པ་དང་བསམ་ཚུལ་མི་མཐུན་པ་བྱུང་ནས་ག་རེ་ཞུ་བ་ག་རེ་རྩ་བའི་སྡེ་པ་གྱེས་དགོས་ཡ་རྒྱུ་མཚན་ཐུག་ས་རུ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བལྟས་ན་མཁས་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དགེ་འདུན་གྱི་སྡེ་ཐོག་མར་གྱེས་པ་དང་རྩ་བའི་སྡེ་པ་གྱེས་པ་གཉིས་འདྲ་གི་མ་རེད། དགེ་འདུན་གྱི་སྡེ་ཐོག་མར་གྱེས་པའི་སྐབས་ལ་ག་ལེ་ཐོག་མར་གྱེས་པའི་སྐབས་ལ་ད་དུང་ཡང་རྩ་བའི་སྡེ་པ་གྱེས་ཡོད་མ་རེད། རྩ་བའི་སྡེ་པ་གྱེས་པ་ཟེར་ཡ་དེ་ད་ག་ལེ་ག་ལེ་མི་མཐུན་པ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་དང་པོ་དགེ་འདུན་དེ་ཚོ་དགེ་འདུན་གྱི་སྡེ་དེ་ཏོག་ཙམ་མི་མཐུན་པ་ཆགས་རེད་བ། ག་རེ་ཞུ་བ་ད། ཅིག་འདུལ་ཁྲིམས་ཀྱི་ཐོག་ལ་ཡང་ཏོག་ཙམ་མི་མཐུན་པ་ཆགས། ཨ་ནི་ག་ལེ་ག་ལེ་མི་མཐུན་པ་མང་དུ་མང་དུ་ཕྱིན་རྗེས་ཨ་ནི་མཐའ་མ་དེ་ལ་ཡང་ཅིག་འདུལ་ཁྲིམས་གཅིག་པོ་མ་ཡིན་པ་ལྟ་གྲུབ་ཀྱི་ཐོག་ནས་ཡིན་ན་ཡང་མི་མཐུན་པ་ཆགས་རྗེས་ཨ་ནི་ག་ལེ་ག་ལེ་ཅིག་རྩ་བའི་སྡེ་པ་ག་རེ་གྱེས་པ་ཟེར་དུས་ཙང་ནས་པའི་ག་རེ་ཟེར་དེ་ལས་ཀྱང་པའི་མི་མཐུན་པ་ཤུགས་ཆེན་པོ་ཆགས་ཡོང་དུས་ཙང་ཨ་ནི་གཞི་ནས་རྩ་བའི་སྡེ་པ་གྱེས་པ་ཆགས་པ་རེད། དེ་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས། ལགས་སོ། ད་དེ་ཚོ་ཚང་མར་ཅིག་གནས་བརྟན་པའི་གི་བཤད་སྟངས་དང་ཡང་དེའི་ཐོག་ལ་ཡང་བཤད་སྟངས་ཡང་ག་རེ་ཟེར་ཡང་འདོད་ཚུལ་གཞན་དག་དེ་འདྲས་ཏོག་ཙམ་སྣོན་པ་བརྒྱབ་བྱས་ཞུས་པ་དེ་འདྲ་ཞིག་རེད། ད་གཤམ་ལ་ཡང་ཕལ་ཆེན་སྡེ་པའི་འདོད་ཚུལ་ཞུ་ཡ་ཡིན། ཕལ་ཆེན་སྡེ་པའི་འདོད་ཚུལ་དེ་ག་འདྲ་རེད་ཟེར་ལབ་ཡིན་ན། ད་ལྟ་ཕལ་ཆེན་སྡེ་པའི་གི་ཕྱོགས་ལ་ཡ། ཨ་ནི་གཙོ་བོ་དགེ་འདུན་ཕལ་ཆེན་པའི་འདུལ་བ་ཟེར་ཡ་ཅིག་རྒྱ་ནག་སྐད་ལ་ཡ་བསྒྱུར་བཞག་པ་ཞིག་རེད། དེའི་ནང་ལོགས་ལ་ཡ། ད་བཀའ་བསྡུ་གཉིས་པའི་སྐོར་དེའི་ནང་ལོགས་གསུངས་ཡོད་པ་འདྲ། ད་ཡིན་ན་ཡང་དེའི་ནང་ལོགས་ལ་བཀའ་བསྡུ་གཉིས་པ་ག་དུས་བྱུང་པ་རེད་ཟེར་ཡ་གི་དུས་ཚོད་གསལ་པོ་གསུངས་ཡོད་མ་རེད། ཡིན་ན་ཡང་ད་བཀའ་བསྡུ་གཉིས་པ་བྱེད་དགོས་ཡ་དེ་གཙོ་བོ་གསེར་དངུལ་སློང་བའི་གི་རྩོད་པ་ཅིག་བྱུང་པ་རེད། དགེ་སློང་ཁ་ཤས་ཀྱིས་གསེར་དངུལ་སློང་མོ་བརྒྱབ། དེ་འདྲ་བྱས་པ་ལ་བརྟེན་ནས་ཨ་ནི་རྩོད་པ་བྱུང་ནས། དེ་མར་རྩོད་པ་ཞི་ཡག་ཆེད་དུ་བཀའ་བསྡུ་གཉིས་པ་བྱེད་དགོས་ཡ་རུ་དེ་འདྲ་བྱུང་བ་ཡིན་པ་གསུངས་ཡོད་རེད། ད་ཡིན་ན་ཡང་ཕལ་ཆེན་གྱི་སྡེ་པའི་འདུལ་བ་དེའི་ནང་ལོགས་ལ་ཡ། དམིགས་བསལ་གྱི་ག་རེ་གསུངས་ཡོད་རེད་ཟེར་ན། བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡིན་ནའང་འདྲ། ཡང་ཐེངས་འདིའི་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་ཡིན་ནའང་འདྲ། མདོར་ན་བཀའ་བསྡུ་མ་བྱས་གོང་ལ་ཡང་སྔོན་ལ་ཡང་ཅིག་བཀའ་བསྡུ་བྱེད་དགོས་པའི་གི་རྩ་དོན་ཟེར་ནའང་འདྲ་འདུག་བཀའ་བསྡུ་བྱེད་ཡག་གི་པའི་ག་རེ་ཞུ་བ་ཅིག་དོན་རྩ་ག་རེ་ཞུ་བ་ཅིག་སྒྲོམ་གཞི་རུ་དེ་གཏན་ལ་ཕབ་བྱས། ཨ་ནི་དེ་ལ་ཡང་ཐམས་ཅད་ཀྱིས་མོས་མཐུན་བྱས་རེད་བ། མོས་མཐུན་བྱས་ནས་ཨ་ནི་གཞི་ནས་དེའི་རྗེས་ལ་ཡང་རྩ་དོན་དེ་གཞི་བཞག་གི་ཐོག་ནས་ད་བཀའ་བསྡུ་བྱས་ཡོད་རེད། ད་བཀའ་བསྡུ་བྱས་པའི་གི་རྩ་དོན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཀའ་བསྡུ་དེ་བྱས་པའི་རྩ་དོན་དེ་ཨ་ནི་དོན་ཚན་ལྔའི་བཟོ་ཅིག་དགེ་སློང་རྣམས་ཀྱི་བཞུགས་ས་ལ་བཀག་སྡོམ་ཡོད་པ་ཟེར་ཅིག་བྱས། གཉིས་པ་དེ་ཡུལ་གྱི་ཁྲིམས། གསུམ་པ་དེ་ཚུལ་ཁྲིམས་དང་ལྡན་པའི་དགེ་སློང་འགའ་ཞིག་གི་དོན་དུ་བྱས་པའི་ཆོས་ཟེར་ཅིག་ཨ་ནི་ལྔ་པ་དེ་གནས་བརྟན་དགེ་སློང་འགའ་ཞིག་གི་དོན་དུ་བྱས་པའི་ཆོས་ཟེར་ཅིག་ཡོད་པ་བྱས་རེད་བ། དེ་འདྲ་ཅིག་ཡོད་པ་བྱས། དེ་འདྲ་ཅིག་གིས་ད་དེ་ལ་ཡང་དག་པའི་ཆོས་ལྔ་ནི་ཅིག་ལབ་ཀྱི་འདུག་བ། དེ་བསྡོམས་པ་ཡིན་ན་ཅིག་དག་པའི་ཆོས་ལྔ། དེ་འདྲ་ཡིན་དུས་སྡོམ་པའི་དག་པ། ཐབས་ཀྱི་དག་པ། ཚུལ་ཁྲིམས་ཀྱི་དག་པ། གནས་བརྟན་གྱི་དག་པ། ཡུལ་སྲོལ་གྱི་དག་པ། དེ་འདྲ་གསུངས་འདུག་བ། བྱས་ཙང་ད་དེའི་གི་ཡང་འགྲེལ་བཤད་ཞིབ་ཕྲ་འདྲ་པོ་དེ་ཡང་རྗེས་ལ་ཡང་དུས་ཚོད་བྱུང་བ་ཡིན་ན་ཞུ་གི་ཡིན། གང་ལྟར་ཡང་ཁོ་རང་ཚོའི་གི་ག་རེ་ཞུ་རེད། ད་བཀའ་བསྡུ་མ་བྱས་པའི་གོང་ལ་ཡང་བཀའ་བསྡུ་བྱེད་དགོས་ཡག་གི་པའི་དམིགས་ཡུལ་ཟེར་ན་འདྲ་འདུག་གཞི་རྩ་འཛིན་ས་འདྲ་པོ་ཅིག་རྩ་དོན་འདྲ་པོ་ཅིག་སྔོན་ལ་ཡང་མར་གཏན་འབེབས་བྱས་བྱས། ཨ་ནི་དེ་རྩ་དོན་གཏན་འབེབས་བྱས་པ་གཞི་བཞག་གི་ཐོག་ནས་ཨ་ནི་བཀའ་བསྡུ་གནང་ཡག་འདྲ་པོ་ཞིག་དེ་འདྲ་ཞིག་ཡོང་བསྡད་ཡོད་རེད། ད་རྩ་དོན་དེ་དེ་ལྟར་དག་པའི་ཆོས་ལྔ་ཟེར་ཆགས་བསྡད་ཡོད་རེད། བྱས་ཙང་དག་པའི་ཆོས་ལྔ་ཟེར་དེ་ཕལ་ཆེར་ད་གལ་ཆེན་པོ་རུ་བརྩི་གནང་གི་ཡོད་པ་འདྲ། ད་ག་ནང་བཞིན་གྱི་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་ཡ། གནས་བརྟན་700་གི་ཨ་ནི་ཉེ་བ་འཁོར་གྱི་སློབ་མ་སྟོབས་བཅུ་ཟེར་ཡ་དེ། འཕགས་པ་ཉེ་བ་འཁོར་གྱི་སློབ་མ་སྟོབས་བཅུ་ཟེར་ཡ་ཅིག་ཡོད་པ་འདྲ། དེ་ལ་ཡ་ཨ་ནི་འདུལ་བའི་སྡེ་སྣོད་བསྡུ་རོགས་གྱིས་ཞེས་ཀྱི་གསོལ་བ་བཏབ་པ་རེད། ཨ་ནི་ཁོང་གིས་ཀྱང་ཨ་ནི་གནས་བརྟན་700་གིས་ཞུ་བ་ཕུལ་བ་ནང་བཞིན་བྱས་ཤིང་ཞལ་གྱིས་བཞེས་ནས། དང་པོ། ད་ཁོང་གིས་དེ་གསུངས་འདུག་བ། ད་ལྟ་ཕལ་ཆེན་སྡེ་པའི་དེ་ནང་ཅིག་ཡོད་བསམ་ཚིག་ཅིག་ང་ཕལ་ཆེར་འདི་ན་བཀོད་མེད་པ་འདྲ། གང་ལྟར་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཁོང་གིས་ད་ལྟ་ཕལ་ཆེན་སྡེ་པའི་འདུལ་བའི་ནང་ལོགས་གསུངས་བཞག་ལྷུང་བཟེད་དགོས་པས་ལྷུང་བཟེད་སློང་ན་འགྲིག་གི་རེད། ད་དོན་དག་རྡོག་རྡོག་ལྷུང་བཟེད་དགོས་ན་ལྷུང་བཟེད་སློང་ན་འགྲིག་གི་རེད། གོས་དགོས་ན་གོས་སློང་ན་འགྲིག་གི་རེད། སྨན་དགོས་ན་སྨན་སློང་ན་འགྲིག་གི་རེད། གསེར་དངུལ་སློང་ན་འགྲིག་གི་མ་རེད་ཞེས་བྱས་ཐག་བཅད་གནང་འདུག་བ། འོ་ད་དེ་གི་ཕལ་ཆེན་སྡེ་པའི་བཀའ་བསྡུ་གནང་སྟངས་རེད་པ་དེ་འདྲ་ཞིག་བྱས་ཙང་ཕལ་ཆེན་སྡེ་པའི་གི་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་ཡ། བཀའ་བསྡུ་གཉིས་པ་བྱེད་དགོས་ཡ་གི་རྐྱེན་རྩ་རེད་པ་དེ་གསེར་དངུལ་སློང་བ་དེ་དང་འབྲེལ་བ་ཡོད་པ་ཅིག་མ་གཏོགས་པའི་གི་གཞི་བཅུ་ལ་འབྲེལ་བ་ཡོད་པ་ཅིག་གི་སྐོར་གསུངས་མེད་པ་རེད། ད་གཤམ་ལ་ཡ་བཀའ་བསྡུ་གཉིས་པ་དེ་གི་ད་མཇུག་སྡོམ་རེད་པ་ཞུ་ཡ་ཡིན་ད། ད་བཀའ་བསྡུ་གཉིས་པ་དེ་གི་མཇུག་སྡོམ་དེ་ད་ད་གིན་ཞུས་པ་ནང་བཞིན་བཀའ་བསྡུ་དང་པོ་དེ་རྒྱལ་པོའི་ཁབ་ལ་གནང་བ་རེད་པ། བཀའ་བསྡུ་གཉིས་པ་དེ་ཡངས་པ་ཅན་ལ་གནང་བ་རེད་པ། བྱས་ཙང་ད་བཀའ་བསྡུ་གཉིས་པོ་དེ་རྒྱ་གར་གྱི་ནང་པའི་ལོ་རྒྱུས་ཀྱི་ཐོག་ལ་ཡ་བཀའ་བསྡུ་གལ་ཆེ་ཤོས་གཉིས་ཆགས་ཡོད། གང་ཡིན་ལབ་ཡིན་ན། བཀའ་བསྡུ་དེ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་སྡེ་སྣོད་གསུམ་གྱི་གཞི་རྩའི་རྣམ་པ་དེ་གཏན་ལ་ཕབ་ཐུབ་པ་བྱུང་བ་རེད་པ། མ་གཏོགས་དེ་གནང་མེད་པ་ཡིན་ན་སྡེ་སྣོད་གསུམ་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་ཅིག་སྐོར་གཞི་རྩའི་ཆ་ནས་དེ་སྐོར་འགྲོ་སྟངས་འགྲོ་ལུགས་ག་འདྲ་ཡིན་པ་དེ་ང་ཚོས་ཧ་གོ་ཡ་ཡོད་མ་རེད་བ། ཧ་གོ་ཐབས་ཡོད་མ་རེད་བ། ལྷག་པར་དུ་ཨ་ནི་སངས་རྒྱས་ཀྱིས་གསུངས་པའི་གི་ལུང་སྡེ་བཞི་དང་འདུལ་བའི་གི་བཅས་པ་དེ་ཚོ་ཨ་ནི་ག་རེ་ཞུ་འཚོལ་སྡུད་ག་རེ་ཁོ་རང་ཚོས་ད་འཚོལ་བསྡུ་གནང་། ད་ནང་བཞིན་དེ་ཚོ་ལ་ཕྱོགས་སྒྲིག་གནང་བྱས་ནས་ད་མདོར་ན་ཅིག་ང་རང་ཚོ་ཅིག་ཐར་པར་སྒྲུབ་པའི་གི་ཆོས་ཡིད་བཞིན་གྱི་ནོར་བུ་དང་རིན་ཐང་དང་བྲལ་བ་དེ་ཚོ་ཨ་ནི་ཉར་ཚགས་གནང་ཡོད་རེད་བ། བྱས་ཙང་ད་བཀའ་བསྡུ་གཉིས་པོ་དེ་ང་རང་ཚོ་ལ་མཚོན་པ་ཡིན་མིན་ན་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་རྒྱ་གར་གྱི་དང་ཤྲི་ལང་ཀ་དང་རྒྱ་ནག་གི་ཡིག་ཆ་དེ་ཚོའི་ནང་རྒྱ་ནག་གི་ཡིག་ཆ་དང་ཨ་ནི་ཡང་བོད་ཀྱི་ཡིག་ཆ་དེ་ཚོའི་ནང་བལྟས་པ་ཡིན་ན་ཨ་ནི་སྤྱིར་བཏང་བཀའ་བསྡུ་དང་པོ་གཉིས་པ་ཙམ་དུ་མ་ཟད་པའི་ད་བཀའ་བསྡུ་མང་པོ་ཅིག་དེའི་རྗེས་ལ་ཡང་བཀའ་བསྡུ་གཉིས་པ་བྱུང་བའི་རྗེས་ལ་ཡང་ད་དུང་བཀའ་བསྡུ་པའི་གསུམ་པ་བཞི་པ་ཟེར་ཡག་སོགས་པ་ད་དེ་འདྲའི་གི་པའི་བཀའ་བསྡུ་མང་པོ་ཅིག་བྱས་པའི་ལོ་རྒྱུས་འདུག་བ། ད་ཡིན་ན་ཡང་བཀའ་བསྡུ་དང་པོ་དང་གཉིས་པ་དེ་ཕལ་ཆེར་རྩོད་མེད་ཡོངས་གྲགས་སོར་ཆགས་ཡོད་རེད། ད་ཡིན་ན་ཡང་བཀའ་བསྡུ་ཅིག་གསུམ་པ་བཞི་པ་ཟེར་ཡག་དེ་ཚོ་ཨ་ནི་ཡིག་ཆ་ཁ་ཅིག་གི་ནང་ལོགས་འཁོད་པ་ཙམ་མ་གཏོགས་པའི་གི་རྩོད་མེད་ཡོངས་གྲགས་ཅིག་ཆགས་ཡོད་མ་རེད། བོད་ལ་ཡང་དཔེར་ན་ཆོས་རྗེ་ས་པཎ་དང་དོལ་པོ་པ་དེ་ཚོའི་གི་གསུང་རྩོམ་ཁ་ཤས་ཀྱི་ནང་ལོགས་ལ་ཡང་བཀའ་བསྡུ་བཞི་པ། བཀའ་བསྡུ་བཞི་པ་ཟེར་བ་དེ་འདྲས་ཀྱི་གསུང་སྲོལ་དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་ཡིན་ན་ཡང་དེ་ཚོ་ཅིག་གང་ཟག་དང་བརྒྱུད་པ་རེ་ཟུང་གི་ཅིག་བཤད་སྲོལ་ཙམ་རེད་མ་གཏོགས་པའི་ནང་པ་སངས་རྒྱས་པ་པའི་ཡོངས་རྫོགས་ལ་པའི་རྩོད་མེད་ཡོངས་གྲགས་དུ་ཁས་ལེན་བྱེད་ཡག་གི་དེ་འདྲས་ཀྱི་བཀའ་བསྡུ་འདྲ་པོ་ཅིག་ཕལ་ཆེར་ཆགས་ཐུབ་ཡོད་མ་རེད་བ། ད་ནང་བཞིན་བུ་སྟོན་རིན་པོ་ཆེ་བུ་སྟོན་ཆོས་འབྱུང་ནང་ལོགས་ལ་ཡང་ད་ལྟ་ག་རེ་གསུངས་འདུག་ཟེར་ན་ཅིག་ད་ལྟ་བཀའ་བསྡུ་གསུམ་པ་དེ་ཚོ་བཀའ་བསྡུ་གསུམ་ག་རེ་ཟེར་བཀའ་བསྡུ་གསུམ་པ་བཞི་པ་ཟེར་ཡག་དེ་ཚོ་འདུལ་བ་ལུང་ནང་ནས་དངོས་སུ་གསུངས་ཡོད་མ་རེད། དེ་འདྲ་དེ་ལ་མི་མཐུན་པ་ཅི་རིགས་ཡོད་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས། རྒྱ་གར་ལ་ཡང་ནང་པ་སངས་རྒྱས་པའི་གི་ད་བཀའ་བསྡུའི་གི་བྱུང་རིམ་གྱི་ཁྲོད་ལ་ཡང་བཀའ་བསྡུ་དང་པོ་དང་གཉིས་པ་དེ་ཕལ་ཆེར་སྡེ་པ་ཐམས་ཅད་ཀྱི་པའི་ངོས་ལེན་ཅིག་ཡོད་བསྡད་པ་ཅིག་ད་དེའི་རྗེས་སུ་བྱུང་བའི་དེ་བཀའ་བསྡུ་གསུམ་པ་བཞི་པ་ཟེར་ཡག་དེ་ཚོ་ཅིག་སྡེ་པ་རང་རང་སོ་སོའམ་ཡང་ན་ཡིག་ཆ་པའི་ཕྱོགས་རེ་བ་དེ་འདྲའི་གི་ནང་ལོགས་ལ་འཁོད་པ་ཙམ་མ་གཏོགས་པའི་གི་ཨ་ནི་ཐམས་ཅད་ཀྱི་པའི་ཁས་ལེན་ཐུབ་པ་རུ་ཅིག་བྱུང་ཡོད་མ་རེད། ད་སྤྱིར་བཏང་གི་བཀའ་བསྡུ་གསུམ་པ་དང་བཞི་པ་དེ་ཚོ་རྗེས་ལ་ཡང་ང་ཚོས་ཅིག་སྡེ་པའི་གི་དུས་རབས་བཤད་པའི་སྐབས་ལ་ཡང་ཞུ་ཆོག་རེད་བ། ད་དེ་ནས་གཤམ་ལ་ཡང་། ད་བཀའ་བསྡུ་གཉིས་པ་དེ་ཞུས་ཟིན་ཟེར་བ། ད་དེ་ནས་གཤམ་ལ་ཡང་ག་རེ་ཞུ་ཡ་རེད་ཟེར་ན་དེ་རེད། བཀའ་བསྡུ་གཉིས་པ་དང་དགེ་སློང་ལྷ་ཆེན་པོ། འོ་ཡོ། མགྱོགས་ཐག་ཆོད། བཀའ་བསྡུ་གཉིས་པ་དང་དགེ་སློང་ལྷ་ཆེན་པོ་ཟེར་དེ་རེད། དགེ་སློང་ལྷ་ཆེན་པོའི་གཞི་ལྔ་ཟེར་དེ་རེད། ད་དགེ་སློང་ལྷ་ཆེན་པོའི་གཞི་ལྔ་བཤད་དུས་ཙང་ད་དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ནང་པ་སངས་རྒྱས་པའི་དགེ་འདུན་འདི་ལ་ཡང་ཨ་ནི་ཅིག་ག་ལེ་ག་ལེ་ཅིག་དུམ་བུ་གཉིས་སུ་གྱེས་པ་རེད། དུམ་བུ་གཉིས་སུ་གྱེས། དེ་ལ་ཡང་ཨ་ནི་རྩ་བའི་སྡེ་པ་གྱེས་པ་རེད་ལབ་དགོས་པ་རེད། ད་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་དུམ་བུ་གཉིས་སུ་གྱེས་དགོས་ཡག་གི་རྐྱེན་རྩ་འདྲ་བོའམ། ཡང་ན་དུམ་བུ་གཉིས་སུ་གྱེས་དགོས་ཡག་གི་རྒྱུ་དང་རྐྱེན་འདྲ་བོ་ཅིག་ག་འདྲ་ཅིག་ཐུག་ཡོད་རེད་ལབ་ཡིན་ན། དེ་ལ་ཡང་ཨ་ནི་ལྷོ་རྒྱུད་ནང་བསྟན་གྱི་བཤད་སྟངས་དང་བྱང་རྒྱུད་ནང་བསྟན་གྱི་བཤད་སྟངས་འདྲ་གི་མ་རེད། ད་ལྷོ་རྒྱུད་ནང་བསྟན་ལབ་དུས་ཙང་ནས་ད་དེང་སང་དཔེར་ན་ཐའི་ལེན་དང་། ག་རེ་དེ་ཅིག་ཤྲི་ལང་ཀ་དང་ད་དེ་ཚོའི་ཕྱོགས་ལ་ཡོད་རེད་པའི་གི་ནང་པའི་ནང་ཆོས་ཡོད་རེད་པ། དེ་གི་དེ་ལ་ཡ་གོ་ཡ་ཡིན་པ་འདྲ། བྱང་རྒྱུད་ནང་བསྟན་ལབ་དུས་ཙང་ནས་རྒྱ་ནག་དང་ཀོ་རི་ཡ་དང་ཇ་པན་དང་ཐ་ན་ཅིག་ང་ཚོ་བོད་ཕལ་ཆེར་དེ་ནང་ཚུད་མེད་འགྲོ། ད་དེ་འདྲ་གི་བཤད་སྟངས་འདྲ་པོ་ཅིག་དེ་ཚོ་ལ་ཡ་བྱང་རྒྱུད་ནང་བསྟན་གསུང་ཡོད་རེད། བྱས་ཙང་ལྷོ་རྒྱུད་ནང་བསྟན་གྱི་གསུང་སྟངས་དང་བྱང་རྒྱུད་ནང་བསྟན་གྱི་གསུང་སྟངས་འདྲ་གི་མ་རེད། ནང་པ་སངས་རྒྱས་པའི་རྩ་བའི་སྡེ་པ་གྱེས་ཡག་རྐྱེན་རྩ་ག་པར་ཐུག་ཡོད་རེད་ཟེར་དེ་ལ་ཡ་གསུང་སྟངས་མི་འདྲ་བ་ཡོད་རེད། ལྷོ་རྒྱུད་ནང་བསྟན་པ་དེ་ཚོའི་གི་སྟོན་པ་མྱ་ངན་ལས་འདས་ནས་ལོ་100 དང་200 གི་གཡས་གཡོན་ལ་ཨ་ནི་ནུབ་ཕྱོགས་དང་ཤར་ཕྱོགས་ཀྱི་དགེ་འདུན་ དགེ་སློང་དེ་ཚོ་འདུལ་ཁྲིམས་ཀྱི་ཐོག་ལ་ཡང་ལྟ་ཚུལ་མི་མཐུན་པ་བྱུང་བྱས་ནས་ཨ་ནི་དང་པོ་གཞི་བཅོལ་བའི་རྩོད་པ་བྱུང་། མཐའ་མ་དེ་ལ་ཡང་ནུབ་ཕྱོགས་ཀྱི་གནས་བརྟན་གཙོ་བོར་གྱུར་པའི་དགེ་སློང་དེ་ཚོ་ལ་ཡང་རྒྱལ་ཁ་ཐོབ་བྱས་ནས་ཨ་ནི་གཞི་བཅོལ་བ་དེ་རུང་བ་མ་ཡིན་པ་ཡིན་པ་ཐག་བཅད། ཨ་ནི་དེའི་རྗེས་ལ་ཡང་མུ་མཐུད་བྱས་ནས་ཨ་ནི་གནས་བརྟན་དེ་ཚོའི་གི་བསྟན་པ་ལ་ཡང་དག་ཐེར་བྱེད་ཡག་དང་ཅིག་འདུལ་བའི་གི་བསླབ་ཁྲིམས་ཞིབ་ཚགས་རུ་བཏང་ཡག་དང་། འདུལ་བའི་གི་ཁྲིམས་དམ་དུ་གཏོང་ཡག་གི་ཆེད་དུ་ཨ་ནི་ཡངས་པ་ཅན་ལ་ཡང་། ཡངས་པ་ཅན་ལབ་དུས་ད་གཞི་བཅོལ་ཡི་གི་རྩོད་པ་བྱུང་སའི་ས་ཆ་ད་ག་རང་ལ་ཡང་ཨ་ནི་བཀའ་བསྡུ་གཉིས་པ་གནང་བ་རེད། ད་ཡིན་ན་ཡང་བྱང་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཡང་རྩ་བའི་སྡེ་པ་གྱེས་ཡག་གི་རྐྱེན་རྩ་དེ་གཞི་བཅུ་ལ་ཐུག་པ་ཅིག་མ་ཡིན་པ། ལྷག་པར་དུ་ཡིག་ཆ་འགའ་ཤས་ཀྱི་ནང་ལོགས་ལ་ཡང་གཞི་བཅུ་སྐོར་ཁོ་རང་བྲིས་ཡོད་མ་རེད། ད་འོ་ན་བྱང་བརྒྱུད་ནང་བསྟན་དང་བྱས་པ་ཡིན་ན་ནང་པ་སངས་ག་རེ་ནང་པའི་དགེ་འདུན་གྱི་སྡེ་ཞིག་ཐོག་མར་གྱེས་དུམ་བུ་གཉིས་སུ་གྱེས་དགོས་ཡག་གི་རྐྱེན་རྩའམ་ཡང་ན་རྩ་བའི་སྡེ་པ་གྱེས་དགོས་པའི་རྐྱེན་རྩ་ག་པར་ཐུག་ཡོད་རེད་ལབ་ཡིན་ན། ཨ་ནི་དགེ་སློང་ལྷ་ཆེན་པོའི་གི་གཞི་ལྔའམ་ལྟ་བ་ལྔ་ཟེར་ཡག་དེ་དང་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་སྔོན་ལ་ཡང་ང་རང་ཚོས་དགེ་སློང་ལྷ་ཆེན་པོའི་གི་གཞི་ལྔའམ་ལྟ་བ་ལྔ་དེ་མ་བཤད་གོང་ལ་ཡང་སྔོན་ལ་དགེ་སློང་ལྷ་ཆེན་པོ་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་དེ་ང་ཚོས་མགོ་ཚོས་དགོས་རེད་བ། དེ་འདྲ་ཡིན་དུས་ལྷ་ཆེན་པོའི་གི་ལོ་རྒྱུས་ཅིག་མ་བཤད་ན་ཨ་ནི་ལྷ་ཆེན་པོའི་གི་ཅིག་གཞི་ལྔ་དང་ལྟ་བ་ལྔ་ཟེར་ཡག་དེ་མགོ་ཚོས་ཡག་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་གཤམ་ལ་ཡང་དགེ་སློང་ལྷ་ཆེན་པོའི་གི་ད་ལོ་རྒྱུས་ཅིག་བཤད་འོ་ཡིན་ན། མ་དུས་ཚོད་རེ་ཞིག་ཡིན་ན། ད་ཅིག་བཤད་བཞག་འགྲིག་གི་མེད་འགྲོ། ད་དགེ་སློང་ལྷ་ཆེན་པོའི་ལོ་རྒྱུས་དེ་སྔོན་ལ་ཡང་ད་ལྟ་ད་རེས་དང་དགེ་སློང་ལྷ་ཆེན་པོའི་གི་ལོ་རྒྱུས་དེ། ཆོས་མངོན་པ་བྱེ་བྲག་ཏུ་བཤད་པ་ཆེན་པོ། བྱེ་བྲག་ཏུ་བཤད་པ། བྱེ་བྲག་བཤད་མཛོད་ལབ་དགོས་ཡོད་རེད། བྱེ་བྲག་ཏུ་བཤད་པ་ཆེན་པོ་ལབ་དགོས་ཡོད་རེད། ད་དེའི་གི་བམ་པོ་99པའི་ནང་ལོགས་ནས་ཨ་ནི་དགེ་སློང་ལྷ་ཆེན་པོའི་གཏམ་རྒྱུད་ཅིག་གསུངས་ཡོད་རེད། དེ་སྔོན་ལ་ཡང་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་པ་ཡིན་ན་བསམ་དྲན་སོང་། ལགས་སོ། ད་དེ་ནས་ད་དགེ་སློང་ལྷ་ཆེན་པོའི་གི་ལོ་རྒྱུས་དེ་ག་འདྲས་ཞིག་རེད་ཞུས་པ་ཡིན་ན། ད་སྔོན་མ་སྔ་མོ་སྔོན་མ་སྔོན་མ་ད་རྒྱ་གར་གི་ཡུལ་བཙོ་བླག་གམ། ཁ་ཤས་མ་རུ་དྲ་ལབ་ཀྱི་འདུག་མ་རུ་དྲ་ཟེར་ཡ་དེ་ལ་ཡ་ཨ་ནི་ཚོང་དཔོན་ཅིག་ཡོད་རེད། ཚོང་དཔོན་དེ་ཁོ་རང་ལོ་ཆུང་ཆུང་སྐབས་ལ་ཡ་ཨ་ནི་ཁོ་རང་མནའ་མ་ཅིག་བླངས་ཤིང་། དེ་ལ་ཡ་ཨ་ནི་བུ་དཔེ་གཟུགས་བཟང་བ་དཔེ་ལྟ་ན་སྡུག་པ་དཔེ་ག་རེ་ཞུ་རེད་ཅིག་མཛེས་པོ་ཅིག་སྐྱེས་པ་རེད། དེའི་གི་མིང་ལ་ཡ་ཨ་ནི་མ་ཧཱ་དེ་བའམ་བོད་སྐད་ལ་བསྒྱུར་བ་ཡིན་པ་ཡིན་ན་ལྷ་ཆེན་པོ་ཞེས་ཀྱི་མིང་བཏགས་པ་རེད། ད་ཡིན་ན་ཡང་བུ་དེ་སྐྱེས་ནས་ཡུན་རིང་པོ་མ་ལོན་པ་ལ་ཡང་ཨ་ཕ་དེ་ཨ་ནི་ཁོ་རང་ཚོང་དཔོན་ཡིན་དུས་ཙ་ན་ཁོ་རང་གི་ད་ནོར་དེ་འདྲ་ཁྱེར་བྱས་ནས་ལུང་པ་གཞན་དག་ལ་ཡང་ཚོང་རྒྱག་ག་ཕྱིན་པ་རེད། ཚོང་རྒྱག་ག་ཕྱིན་བྱས་ནས་ཨ་ནི་ལོ་མང་པོ་ཅིག་ལ་ཡང་ཚུར་ནང་ལ་ལོག་ཡོད་མ་རེད། ད་དེའི་གི་ཚེ་ལ་ཡང་ཨ་ནི་བུ་དེ་ཁོ་ཆེན་པོ་ཆགས་རེད། བུ་དེ་ཆེན་པོ་ཆགས། ད་བུ་དེ་ཆེན་པོ་ཆགས། བུ་དེ་ཁོ་མཛེས་པོ་རྫིག་པོ་ཅིག་ཡོད་ཟེར་བ། དེ་འདྲ་ཡིན་དུས་ཙང་ནས་ད་བུ་དེ་དང་ཨ་མ་དེ་དགའ་པོ་ཆགས་ནས་མཉམ་དུ་བསྡད་པ་རེད། དགའ་པོ་ཆགས་ལུགས་ཆགས་སྟངས་ག་རེ་ཡིན་ངས་ཧ་གོ་མེད། ཡིན་ན་དགའ་པོ་ཆགས་ནས་མཉམ་དུ་བསྡད་པ་རེད། ད་ཉི་མ་གཅིག་ལ་ཡ་ཨ་ཕ་དེ་ཚོང་བརྒྱབ་ཚར་ནས་ཚུར་ལོག་ཡོང་གི་རེད། ཚུར་ལོག་ཡོང་གི་ཡོད་པ་དེ་དེ་བུ་དེ་གིས་གོ་ནས་ད་ཁོ་སྐྲག་ནས་རེད་བ། ཁོ་ཨ་མ་དང་མཉམ་དུ་དགའ་པོ་ཆགས་ནས་བསྡད་ཙང་ད་ཨ་ཕ་སླེབས་ཡོང་ན་ད་སྐྲག་གི་རེད་བ། སྐྲག་ནས་ཨ་ནི་དཔེ་ཁོ་སྐྲག་ནས་ཨ་ནི་ཨ་མ་དང་མཉམ་དུ་དཔེ་གྲོས་བྱས་ནས་ཨ་ནི་དཔེ་གཡོ་སྒྱུ་བཙལ་ནས་ཨ་ཕ་དེ་བསད་བཞག་རེད། ཁོ་བློ་ཁོག་ཇེ་ཆེ་ཇེ་ཆེ་དང་ཨ་ཕ་དེ་བསད་བཞག་རེད། ཨ་ཕ་དེ་བསད་ནས་ད་ག་རེ་བྱས་རེད་ཟེར་ན་མཚམས་མེད་པའི་ལས་དང་པོ་བྱས་པ་རེད། ག་རེ་ཟེར་ཨ་ཕ་དང་ཨ་མ་བསད་ན་མཚམས་མེད་པའི་ལས་རེད་བ། བྱས་ཙང་མཚམས་མེད་པའི་ལས་དང་པོ་དེ་དེ་དུས་བྱས་པ་རེད། ད་ཡིན་ན་ཡང་ཁོའི་གི་ཨ་ཕ་བསད་པའི་གི་གནས་ཚུལ་ད་ག་ལེ་ག་ལེ་མི་མང་པོ་ཅིག་གིས་གོ་འགྲོ་གི་ཡོད་ཟེར་བ། གོ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་མུ་མཐུད་ནས་ས་ཆ་དེ་ལ་བསྡད་མ་ཕོད་པ་བྱས་ནས་ཨ་མ་དེ་ཁྲིད་བྱས་ནས་ཨ་ནི་གྲོང་ཁྱེར་དམར་པོ་ཅན་ཟེར་ཡ་གྲོང་ཁྱེར་གཞན་དག་ཅིག་ལ་ཡ་ཨ་ནི་བྲོས་ཕྱིན་པ་རེད། ད་གྲོང་ཁྱེར་དམར་པོ་ཅན་ཟེར་ཡ་དེ་ལ་ཡ་ཁོ་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་དེ་ནས་ཕྱིས་སུ་ཁོ་རང་གི་ཕ་ཡུལ་ནས་ད་ལྟོ་དགེ་སློང་དགྲ་བཅོམ་པ་པའི་མཆོད་པར་འོས་པ་དེ་འདྲས་ཅིག་ཁོ་རང་ཕ་ཡུལ་ནས་དགེ་སློང་ཅིག་ལུང་པ་དེ་ལ་སླེབས་པ་དེ་ཐུག་ཡིན་པ་འདྲ། དེ་འདྲ་ཡིན་ད་ཁོ་རང་ཕ་ཡུལ་གཅིག་པོ་བྱས་དེ་འདྲ་ཡིན་དུས་ཙང་ད་འདི་གི་དགྲ་བཅོམ་པ་འདི་གིས་ངའི་ཨ་ཕ་བསད་ཡག་གི་དོན་དག་དེ་མི་གཞན་དག་ལ་བཤད་གི་རེད་བསམ་ནས་དོགས་པ་ཟ་ནས། ཡང་ཁོས་ཐབས་ཤེས་བྱས་བྱས་ཨ་ནི་དགེ་སློང་དེ་བསད་བཞག་རེད། ད་དགེ་སློང་དགྲ་བཅོམ་པ་བསད་ཡག་དེ་ཡང་མཚམས་མེད་པའི་ལས་གཅིག་རེད་བ། དེ་ནས་མཚམས་མེད་པའི་ལས་གཉིས་བསགས་སོང་ང་། དེ་ནས་དེའི་སྒང་ད་དུང་སྡུག་པའི་སྒང་ལ་སྡུག་ཅག་རབ་ག་རེ་ཆགས་རེད་ཟེར་ན། ཁོ་རང་གི་ཨ་མ་དེ་མི་གཞན་དག་དང་དགའ་པོ་ཆགས་པ་རེད། མི་གཞན་དག་དང་དགའ་པོ་ཆགས། མི་གཞན་དག་དང་དགའ་པོ་ཆགས་པ་དེ་ཁོ་གི་ཧ་གོ་ནས་ད་ཁོ་དཔེ་ཁོང་ཁྲོ་ཟ་ནས། ངས་ཁྱོད་རང་གི་ཆེད་དུ་དཔེ་སྡིག་པ་ཆེན་པོ་གཉིས་བྱས་པ་ཡིན། དང་པོ་ཨ་ཕ་བསད། དེ་ནས་དགྲ་བཅོམ་པ་བསད། དེ་འདྲ་བྱས་པ་ཡིན། ད་དེ་ཙམ་དུ་མ་ཟད་པར་ལུང་པ་གཞན་དག་ལ་འཁྱམས་ནས། ལུང་པ་གཞན་དག་ལ་དཔེ་ཅིག་སོ་སོའི་ཕ་ཡུལ་སྤངས་ནས་ལུང་པ་གཞན་དག་ལ་འཁྱམས་ནས་དཀའ་ངལ་མང་པོ་མྱངས་སོང་། ད་ང་ཁྱོད་རང་གི་གཡུག་བྱས་མི་གཞན་དག་དང་དགའ་པོ་བྱེད་ཡ་དེ་ཁྱོད་རང་དཔེ་ག་རེ་ཟེར་ད་གཡོན་ཅན་ཟེར་ན་འདྲ་འདུག་གང་ལྟར་དཔེ་མི་དྲང་པོ་མ་རེད། དེ་འདྲས་ཁྱོད་རང་ལ་མི་དེ་འདྲས་བྱས་ན་ངས་བཟོད་སྒོམ་བྱེད་ཐུབ་ས་མ་རེད་བྱས་བྱས། ད་གང་ལྟར་ཁོས་ཐབས་ཤེས་བཏང་བྱས་ཨ་མ་དེ་བསད་བཞག་རེད། དེ་འདྲས་ཡིན་དུས་ཙང་ཁོས་ཨ་ཕ་བསད། དགྲ་བཅོམ་པ་བསད། ཨ་མ་བསད། དེ་འདྲས་ཡིན་དུས་ཙང་ད་མཚམས་མེད་པའི་ལས་གསུམ་ཐམ་པ་བསགས་བཞག་རེད། ད་ཡིན་ན་ཁོ་གི་མཚམས་མེད་པའི་ལས་གསུམ་ཐམ་པ་བསགས་རེད། དེ་ཡིན་ན་ད་དུང་ཁོས་དགེ་བའི་རྩ་བ་ཆད་ཡོད་མ་རེད། རེད་བ། དགེ་བའི་རྩ་བ་ཆད་ཡོད་མ་རེད། དགེ་རྩ་ཏོག་ཙམ་ཡོད་རེད། ད་དགེ་བའི་རྩ་བ་ཟེར་ན་འདྲ་འདུག་ཁོ་རང་སེམས་ལ་ཡ་དེ་ག་རེ་ཞུ་རྦད་དེ་ག་རེ་ཞུ་ཅིག་ཆོས་ལ་དཔེ་དད་པ་མེད་པ་འདྲ་པོ་ཅིག་གས་ཆགས་ཡོད་ས་མ་རེད། དེ་འདྲ་ཡིན་དུས། དགེ་བའི་རྩ་བ་མ་ཆད་པའི་སྟོབས་ཀྱིས་ཨ་ནི་ཁོ་སེམས་ལ་ཡ་ད་ཁོ་རང་གི་དཔེ་སྡིག་པ་ཆེན་པོ་ཞེ་པོ་བསགས་པ་ཡིན་ཙང་དེ་ལ་ཡ་དཔེ་འགྱོད་པ་ཆེན་པོ་སྐྱེས་ནས། མཚན་ཉལ་མ་ཐུབ། ཉིན་འདུག་མ་ཐུབ་པ་བྱས་ནས་དཔེ་སེམས་མ་བདེ་ཆགས་ནས། ད་ངས་སྡིག་པ་ཆེན་པོ་འདི་འདྲས་བསགས་ཡོད། མཚམས་མེད་པའི་ལས་ཆེན་པོ་དེ་འདྲས་བསགས་པ་རེད། ད་སྡིག་པ་ཆེན་པོ་འདི་ཚོ་ག་འདྲས་བྱས་ན་དག་ཐུབ་ཀྱི་ཡོད་ན་བསམ་གྱིན་ཉིན་མཚན་མེད་པ་དེ་རྐྱང་རྐྱང་བསམ་བློ་བཏང་ནས་དཔེ་སྐྱིད་པོ་རྩ་ནས་མེད་པ་ཆགས་པ་རེད། ད་ཡིན་ན་ཡང་ཕྱིས་སུ་དེ་ནས་དགེ་སྦྱོང་ཤཱཀྱའི་བུ་ཟེར་བ་མ་རེད་པས། ད་ད་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་རྗེས་སུ་འཇུག་པའི་གི་དགེ་སློང་དེ་ཚོ་ལ་ཡང་ད་སྡིག་པ་ཡོངས་སུ་སྦྱང་ཡག་གི་ཐབས་ཤེས་ཡོད་པ་དེ་ཁོས་དེ་འདྲས་ཀྱི་ཐབས་ཤེས་ཡོད་རེད་ཟེར་ཡག་ཅིག་གོ་ནས། དེ་ནས་ཁོ་བྱང་འགག་གི་ཀུན་དགའ་ར་བ་ཟེར་ཡག་དེ་འདྲས་ཀྱི་གཙུག་ལག་ཁང་སྒོམ་བྱང་འགག་གི་ཀུན་དགའ་ར་བ་ཟེར་ཡག་དགོན་པ་ཅིག་ལ་ཡང་ཁོ་ཕྱིན་པ་རེད། རྐང་བཙུགས་ནས་དེ་ལ་ཡང་ཕྱིན་བྱས། ཨ་ནི་ཁོས་གཙུག་ལག་ཁང་དེ་གི་སྒོ་འགྲམ་ལ་ཡང་འགྲོ་བའི་སྐབས་ལ་ཡང་དགེ་སློང་ཞིག་ཕ་གིར་ཡར་མར་འགྲོ་བསྡད་ཀྱི་ཡོད་རེད། ང་ག་རེ་ཟེར། འགྲོ་འཆག་ཉལ་འདུག་ཟེར་འཆག་པ་ཟེར་ཆོག་རོགས། ཁའོ་འཆག་འོ་འཆག་ག་འཆག་ཟེར་འཆག་པ་ཡར་མར་འགྲོ་ནས་ཁོ་གསུང་རབ་དེ་འདྲ་ཀློག་ལ་སྐྱོར་བྱས་ཡར་མར་འགྲོ་བསྡད་ཀྱི་ཡོད་རེད། དེའི་གི་དགེ་སློང་དེ་གི་གསུང་རབ་ཀྱི་ཚིགས་སུ་བཅད་པ་ག་འདྲ་ཞིག་སྐྱོར་གྱི་ཡོད་རེད་ཟེར་ན། མི་གང་སྡིག་པ་ཆེར་བྱས་ནས། དགེ་བ་བསྒྲུབས་པས་སེལ་བར་འགྱུར། དེ་ནི་འཇིག་རྟེན་སྣང་བ་ཆེ། ཟླ་བ་སྤྲིན་ལས་བྱུང་བ་བཞིན། མི་གིས་སྡིག་པ་ཆེན་པོ་ག་འདྲ་ཞིག་བསགས་པ་ཡིན་ན་ཡང་དགེ་བ་བསྒྲུབས་པ་ཡིན་ན་དེ་སེལ་ཐུབ་ཀྱི་རེད། དཔེར་ན། ཟླ་བ་དང་པོ་སྤྲིན་གྱིས་བསྒྲིབས་པ་ཡིན་ན་ཡང་ཨ་ནི་ཁོ་སྤྲིན་དེ་ཕར་དྭངས་སོང་ན་ཨ་ནི་ཁོ་ཟླ་བའི་གི་རང་བཞིན་ཁོ་གསལ་ཡོང་གི་རེད། དེ་ནང་བཞིན་བྱས་བྱས་ཨ་ནི་གང་ལྟར་སྡིག་པ་ཆེན་པོ་བསགས་ཡོད་པ་ཡིན་ན་ཡང་ད་དགེ་བ་བསྒྲུབས་པ་ཡིན་ན་སྐྱོན་ཡོད་མ་རེད་ཟེར་ར། དེ་འདྲས་ཀྱི་ཚིགས་བཅད་ཅིག་བློ་ལ་ཟིན་ནས་འདོན་གྱི་ཡོད་པ་དེ་ཁོས་ཐོས་བྱས་ནས་ཁོ་དཔེ་དགའ་པོ་ཞེ་པོ་བྱུང་བ་རེད། ཁོ་དགའ་ཐག་ཆོད་བྱས་ནས་ད། སངས་རྒྱས་ཀྱི་བསྟན་པ་ལ་དཔེ་སྐྱབས་སུ་འགྲོ་ནས། སྐྱབས་སུ་འགྲོ་ནས་དེའི་གི་རྗེས་སུ་ཞུགས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སྡིག་པ་དག་ས་རེད་བསམ་ནས། ཨ་ནི་ཁོས་གི་དགེ་སློང་ཅིག་གི་སྐུ་མདུན་ལ་ཕྱིན་བྱས་ནས་ད་ཡིན་གཅིག་མིན་གཉིས་ང་དཔེ་རབ་ཏུ་བྱུང་རོགས་གྱིས། ང་གྲྭ་པ་བཟོ་གི་ཡིན་བྱས་བྱས་དུ་ཞུས་པ་རེད། ད་དངོས་གནས་བྱས་པ་ཡིན་ན་ནམ་རྒྱུན་གྲྭ་པ་བཟོ་ཡ་ལས་སླ་པོ་ཡོད་མ་རེད། བར་ཆད་དྲི་དགོས་རེད་བ། ཁྱོད་རང་མཚམས་མེད་པའི་ལས་བསགས། ཕ་བསད་པ་མ་ཡིན་ནམ་མ་བསད་པ་མ་ཡིན་ནམ་ཟེར་སྐད་ཆ་དྲི་དགོས་རེད་བ། ཡིན་ནའི་བརྟག་དཔྱད་བྱས་ནས་ཁོ་གྲྭ་པ་བྱེད་རུང་བ་ཅིག་རེད་འདུག་དང་མི་འདུག་ཅིག་བརྟག་དཔྱད་བྱེད་དགོས་ཡོད་རེད། ཡིན་ན་ཡང་དགེ་སློང་དེ་ད་ཁོས་ཨུ་ཚུགས་ཞེ་པོ་ཅིག་བརྒྱབ་པ་ཡིན་ཙང་ཨུ་ཚུགས་ཚ་ཐག་ཆོད་ནས་བར་ཆད་ཅིག་བཏབ་པའི་དྲི་ལོང་མ་བྱུང་བ་ལ་དེ་ནས་ཁོ་རབ་ཏུ་བྱུང་བཞག་རེད། བར་ཆད་དྲི་ལོང་མ་བྱུང་། བརྟག་དཔྱད་བྱེད་ལོང་མ་བྱུང་བར་རབ་ཏུ་བྱུང་ནས་ཨ་ནི་མིང་ཡང་ལྷ་ཆེན་པོ་ད་ག་རང་སྔོན་མ་ཁོ་རང་ལ་ལྷ་ཆེན་པོ་ལབ་ཀྱི་ཡོད་རེད། ད་ག་རང་མུ་མཐུད་ནས་མིང་ད་ག་རང་བཏགས་བཞག་པ་རེད། དེ་ནས་བཏགས་ཚར་བའི་རྗེས་ལ་ཡང་ཨ་ནི་དགེ་སློང་དེ་གིས་དེ་ནས་ལྷ་ཆེན་པོ་དེ་ལ་ཡང་ཨ་ནི་གདམས་ངག་དང་པའི་རྗེས་སུ་བསྟན་པ་གནང་ནས་ལྷ་ཆེན་པོ་དེ་ཁོ་རིག་པ་རྣོན་པོ་ཡོད་ས་རེད་བ། རིག་པ་རྣོན་པོ་ཡོད་པ་ཡིན་ན་ཁོ་རབ་ཏུ་བྱུང་ནས་རིང་པོར་མ་ལོན་པར་སྡེ་སྣོད་གསུམ་ཐམས་ཅད་པའི་བློ་ལ་ཟིན་ཐུབ་པ་ཆགས་རེད། བློ་ལ་ཟིན་པའི་ཚིག་དེ་ཚོ་ཡིན་ན་དག་པོ་ཞེ་པོ་བློ་ལ་ཟིན་ནས་མི་གཞན་དག་ལ་པའི་བཤད་པ་ཡིན་ན་པའི་བཤད་ཐུབ་མཁན་དེ་འདྲ་ཆགས་པ་རེད། དེ་འདྲ་ཆགས་པ་དེ་ལ་བརྟེན་ཅིང་ལུང་པ་དེ་གི་ཡུལ་དམར་པོ་ཅན་ཟེར་ཡག་གི་ས་ཆ་དེ་གི་མི་ཐམས་ཅད་ཀྱི་པའི་ད་དགེ་སློང་ལྷ་ཆེན་པོ་ཟེར་དུས་ཙང་ནས་སྐྱབས་སུ་མཆི་ཟེར་ཡག་དེ་འདྲས་ཀྱི་པའི་སྐྱབས་གནས་རེ་བ་རྒྱག་ས་དེ་འདྲ་ཆགས་པ་རེད། ཐ་ན་ལུང་པ་དེ་གི་རྒྱལ་པོ་དེ་གིས་ཁོའི་གི་མཚན་སྙན་གྲགས་དེ་ཚོ་ཐོས་ནས་ཨ་ནི་ཡང་ནས་ཡང་དུ་པའི་རྒྱལ་པོའི་ཕོ་བྲང་ནང་ལོགས་ལ་གདན་འདྲེན་ཞུས་བྱས་ནས་མཆོད་པ་ཕུལ། ཨ་ནི་ཆོས་གནང་རོགས་གནང་ཅེས་གསོལ་བ་བཏབ་ཀྱི་ཡོད་རེད། ད་ཡིན་ན་ཡང་ཐེངས་གཅིག་ཁོ་ད་ལྟ་དགོན་པའི་ནང་ལོགས་ལ་ཡང་བསྡད་བསྡད་པའི་སྐབས་ལ་ཡང་ད་ཁོ་རང་གིས་ཅིག་བསམ་བློ་འདྲ་མི་འདྲ་འདྲ་དེ་འདྲ་བཏང་བསྡད་མེད་འགྲོ། དེ་བསམ་བློ་འདྲ་མི་འདྲ་བཏང་བསྡད་པ་ཡིན་དུས་ཙང་ན་ཁོ་དགོང་དག་གཉིད་ཉལ་བའི་སྐབས་ལ་ཡང་དེ་ནས་མི་གཙང་བ་ཁུ་བ་དེ་ཟགས་པ་རེད། ཁུ་བ་དེ་ཟགས་པ་རེད། ད་ཁུ་བ་དེ་ཟགས་འགྲོ་དུས་ཙང་ད་ལྟ་དེ་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་ཁོ་སྔོན་མ་ད་མི་གཞན་དག་ལ་ཡང་ང་དཔེ་དགྲ་བཅོམ་པ་ཡིན་མདོག་ཡིན་བྱས་བྱས་དཔེ་དགྲ་བཅོམ་པ་ཡིན་མདོག་མདོག་བྱས་ནས། དགྲ་བཅོམ་པ་མ་ཡིན་ན་ཡང་དགྲ་བཅོམ་པ་ཡིན་མདོག་མདོག་བྱས་ནས་ཨ་ནི་མི་གཞན་དག་ལ་ཡང་དཔེ་ད་ག་རེ་ཞུ་དགྲ་བཅོམ་པ་ཡིན་པའི་ཁས་ལེན་རེ་བཟོ་ཡོད་རེད། ད་ཁོས་གི་དེ་ག་རེ་ཞུ་རེད། ད་མི་གཙང་བའི་གོས་བསྡད་པའི་གོས་འདི་ད་ཁོང་གི་སློབ་མ་དེ་ཚོས་འཁྲུ་དགོས་རེད་བ། འཁྲུ་བའི་སྐབས་ལ་ཡ་དེ་སློབ་མ་དེ་ཚོས་ཀྱི་ད་དོགས་པ་ཟ་ནས་ཨ་ནི་དགེ་སློང་ལྷ་ཆེན་པོ་ལ་སྐད་ཆ་དྲིས་འདུག་བ། དགྲ་བཅོམ་པ་ཡིན་ན་ད་དགྲ་བཅོམ་པ་ཟེར་ཡ་དེ་ཟག་པ་ཟད་པ་རེད། དེ་འདྲ་ཡིན་དུས་ཁྱོད་རང་གི་འདི་ག་འདྲས་བྱུང་བ་རེད་དྲིས་འདུག་བ། ཨ་ནི་ལྷ་ཆེན་པོས་ཀྱིས་ག་རེ་ལབ་པ་རེད་ཟེར་ན། ཨོ་ད་ལྷ་ཡི་བུ་གི་བདུད་ཀྱིས་པའི་གནོད་པ་བསྐྱལ་བ་རེད། མ་གཏོགས་ཅིག་དེ་ངའི་སྐྱོན་མ་རེད། ལྷ་ཡི་བུ་གི་བདུད་ཀྱིས་གནོད་པ་བསྐྱལ་བ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ང་ལ་ཡང་ཐེ་ཚོམ་ཟ་འོ་མ་རེད། ཟག་པ་ཟེར་ཡ་དེ་ལ་སྤྱིར་བཏང་རྣམ་པ་གཉིས་ཡོད་རེད། ཉོན་མོངས་པའི་ཟག་པ་དང་མི་གཙང་བའི་ཟག་པ་ཟེར་ཡ་གཉིས་ཡོད་རེད། ཉོན་མོངས་པའི་ཟག་པ་ཟེར་ཡ་དེ་དགྲ་བཅོམ་པ་ལ་ཡོད་མ་རེད། མི་གཙང་བའི་ཟག་པ་ཟེར་ཡ་དེ་ཡོད་རེད། གང་ཡིན་ཟེར་ན་དགྲ་བཅོམ་པ་ཉོན་མོངས་པ་ཟད་པ་ཡིན་ན་ཡང་ཨ་ནི་ཁོ་གཅིན་པ་ནི་བཏང་དགོས་འདུག་ཨ། སྐྱག་པ་ནི་བཏང་དགོས་འདུག་ཨ། སྣབས་ནི་འདུག་ཨ། མཆིལ་མ་ནི་འདུག་ཨ། དེ་འདྲ་ཡིན་དུས་དགྲ་བཅོམ་པ་ལ་དེ་མི་གཙང་བའི་ཟག་པ་ཡོད་རེད། ད་ནང་བཞིན་གྱི་མཚམས་མཚམས་ལྷ་ཡི་བུ་གི་བདུད་དེ་ཚོ་སངས་རྒྱས་ཀྱི་བསྟན་པ་ལ་བས་ག་དུས་ཡིན་ནའི་ཕྲག་དོག་ཟ་ནས་དགེ་བ་སྒྲུབ་མཁན་དེ་ཚོ་ལ་ག་དུས་ཡིན་ནའི་བས་གནོད་པ་སྐྱེལ་གྱི་ཡོད་རེད། དགྲ་བཅོམ་པ་དེ་ཚོ་ལ་གནོད་པ་སྐྱེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདི་ཡི་ཟག་པ་འདི་ངའི་ཉེས་པ་མ་རེད། དེ་དགྲ་འདི་བདུད་ཀྱི་བར་ཆད་རེད། བདུད་དེ་ཚོས་བཟོས་བཞག་པ་རེད་མ་གཏོགས་ངའི་ཉེས་པ་མ་རེད། དེ་ནས་ཁྱེད་རང་ཚོ་ང་ལ་ཐེ་ཚོམ་ཟ་དགོས་མ་རེད་ཟེར་ལབ་བྱས། ད་གང་ལྟར་ཁོས་ཀྱི་ལྟ་བ་དང་པོ་དེ་ད་ལྟ་དགེ་སློང་ལྷ་ཆེན་པོའི་ལྟ་བ་ལྔ་བཤད་རེད་པ། ལྟ་བ་དང་པོ་དེ་ཁོས་དེ་བཤད། ད་འགྲེལ་བཤད་རྒྱབ་སྟངས་འགྲེལ་བཤད་དང་པོ་དེ་དེ་བརྒྱབ་པ་རེད། ད་འགྲེལ་བཤད་ལོག་པ་བརྒྱབ་པ་རེད། འགྲེལ་བཤད་ལོག་པ་བརྒྱབ་པ་རེད། ད་དེ་ནས་གཉིས་པ་དེ་ག་རེ་བྱས་རེད་ཟེར་ན། དེ་ནས་དགེ་སློང་ལྷ་ཆེན་པོ་དེ་ལ་ཁོ་རང་སློབ་མ་མང་པོ་ཡོད་པ་འདྲ་འདུག་བ། སློབ་མ་དེ་ཚོ་དགའ་པོ་ཡོང་ཡ་དང་སློབ་མ་དེ་ཚོ་ད་ཅིག་ཁོ་རང་ལ་ཡང་བསྙེན་བཀུར་བྱེད་ཡ་དང་དེ་འདྲས་ཀྱི་ཆེད་དུ། ཨ་ནི་ཁོས་གཡོ་སྒྱུ་འཁྲབ་ནས་ག་རེ་བྱས་པ་རེད་ཟེར་ན། ད་ཁྱོད་རང་པའི་དགེ་སྦྱོང་གི་འབྲས་བུ་འདི་འདྲ་འདི་འདྲ་ཐོབ་ཡོད་རེད། ད་དཔེར་ན་ཁྱོད་རང་རྒྱུན་དུ་ཞུགས་པ། ཁྱོད་རྒྱུན་ཞུགས་ཐོབ་ཡོད་རེད། ཁྱོད་དེ་ནི་ག་རེ་ཕྱིར་འོང་ཐོབ་ཡོད་རེད། དེ་ཁྱོད་ཕྱིར་མི་འོང་པའི་འབྲས་བུ་ཐོབ་ཡོད་རེད་ཅེས་བྱས་དེ་འདྲས་པའི་ད་ལུང་བསྟན་རྒྱག་ཡོད་རེད། དེའི་སྐབས་ལ་ཡང་ཁོ་རང་གི་སློབ་མ་དེ་ཚོས་པའི་ཕྱག་འཚལ་བྱས་ནས། ད་དགྲ་བཅོམ་པ་ཟེར་ཡ་དེ་ལ་ཡང་སོ་སོ་རང་གི་ཡེ་ཤེས་ཡོད་རེད་གོ་སོང་། ད་ཁྱེད་ཀྱིས་ད་ང་ཚོ་དེ་རྒྱུན་ཞུགས་ཐོབ་ཡོད་རེད། ཕྱིར་འོང་ཐོབ་ཡོད་རེད། ཕྱིར་མི་འོང་པ་ཐོབ་ཡོད་རེད། དེ་འདྲས་གསུང་གི་འདུག་བ། དེ་འདྲས་ཡིན་དུས་དེ་འདྲས་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་འདྲས་ཡིན་ན་ང་ཚོས་སོ་སོས་གང་གང་ཤེས་ཀྱི་མི་འདུག་དགྲ་བཅོམ་པ་རེད། སོ་སོ་རང་གི་ཡེ་ཤེས་ཡོད་རེད་ལབ་གི་འདུག་ང་ཚོས་གང་གང་ཤེས་ཀྱི་མི་འདུག་ལབ་འདུག་བ། ཡང་དེ་ལ་ཡང་དེ་རེད། ད་ལྟ་དགེ་སློང་ལྷ་ཆེན་པོས་ཀྱིས། དགྲ་བཅོམ་པ་ཟེར་ཡ་དེ་གིས་མཐའ་གཅིག་ཏུ་ཤེས་པའི་ངེས་པ་ཡོད་མ་རེད། མ་ཤེས་པ་ཡང་མང་པོ་ཡོད་རེད། དེ་ནས་ཁྱེད་རང་ཚོས་ཀྱིས་ཁྱེད་རང་ཚོ་ལ་ཡིད་ཆེས་བྱེད་དགོས་རེད། སྤྱིར་བཏང་མ་ཤེས་པ་ལ་རྣམ་པ་གཉིས་ཡོད་རེད། ཀུན་ནས་ཉོན་མོངས་པ་ཅན་གྱི་མ་ཤེས་པ་གཅིག་དང་། ཀུན་ནས་ཉོན་མོངས་ཅན་མ་ཡིན་པའི་མ་ཤེས་པ་གཅིག་གཉིས་ཡོད་རེད། ཀུན་ནས་ཉོན་མོངས་ཅན་གྱི་མ་ཤེས་པ་དེ་དགྲ་བཅོམ་པ་ལ་ཡོད་མ་རེད། ཡིན་ནའི་ཀུན་ནས་ཉོན་མོངས་ཅན་མ་ཡིན་པའི་གི་དེ་ནི་ག་རེ་ཟེར། མ་ཤེས་པ་དེ་དགྲ་བཅོམ་པ་ལ་ཡོད་རེད། ད་ང་རང་ཚོ་ཐེག་པ་ཆེན་པོའི་སྐད་ཆ་བཤད་པ་ཡིན་ན་ཤེས་སྒྲིབ་དེ་དགྲ་བཅོམ་པ་ལ་ཡོད་རེད། ཉོན་སྒྲིབ་དེ་དགྲ་བཅོམ་པ་ལ་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་མ་ཤེས་པ་དེ་ཁོ་མ་ཤེས་པ་དེ་ལ་རྒྱུ་མཚན་ཡོད་རེད། བྱས་བྱས་ད་དེ་འདྲའི་ཁོ་འགྲེལ་བཤད་རྒྱབ་སྟངས་དེ་ལྟ་བ་ངན་པ་གཉིས་པ་དེ་དེ་རེད། ད་དེ་ནི་དེའི་རྗེས་ལ་སློབ་མ་དེ་ཚོས་ལབ་འདུག་ད་ང་ཚོས་མ་ཤེས་ན་ཡང་འགྲིག་གི་འདུག་མ་ཤེས་པ་ཡིན་ན་ཡང་འགྲིག་གི་འདུག་དེ་ཡིན་ན་ཐེ་ཚོམ་ཙམ་ཡང་ཟ་གི་མི་འདུག་ད། རེད་བ། ཐེ་ཚོམ་མ་ཤེས་པ་ཡིན་ན་འགྲིག་གི་འདུག་ཡིན་ན་ཡང་ད་འཕགས་པ་དེ་ཚོ་ལ་ཐེ་ཚོམ་ཡོད་མ་རེད་ལབ་གི་འདུག་ང་ཚོ་ལ་དཔེ་ཐེ་ཚོམ་མང་པོ་ཞིག་སྐྱེ་གི་འདུག་བདེན་པ་བཞི་ལ་སོགས་པ་ལ་དཔེ་འདི་འདྲས་ཡིན་ན་མིན་ན་བསམ་བསམ་རེད་བ། འདི་འདྲས་ཀྱི་ཐེ་ཚོམ་མང་པོ་སྐྱེ་གི་འདུག་དགྲ་བཅོམ་པ་དེ་ཚོ་དཔེ་ཆོས་ཉིད་མངོན་སུམ་དུ་གཟིགས། བདེན་པ་བཞི་མངོན་སུམ་དུ་གཟིགས་པ་ཡིན་ཙང་། དེ་ནི་བདེན་པ་བཞི་ལ་ཐེ་ཚོམ་ཡོད་མ་རེད་ལབ་གི་འདུག་ང་ཚོ་ཐེ་ཚོམ་མང་པོ་སྐྱེ་གི་འདུག་དེ་འདྲའི་སྐད་ཆ་དྲིས་འདུག་བ། དེ་ལ་ཡང་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་ག་རེ་ལབ་ཟེར་ན། དགྲ་བཅོམ་པ་ལ་ཐེ་ཚོམ་ཡོད་རེད། ཐེ་ཚོམ་ཟེར་ཡ་དེ་ལ་རྣམ་པ་གཉིས་ཡོད་རེད། གཅིག་དེ་ཕྲ་རྒྱས་ཀྱི་རང་བཞིན་གྱི་པའི་ཐེ་ཚོམ། དེ་དགྲ་བཅོམ་པ་ལ་ཡོད་མ་རེད། གཉིས་པ་དེ་གནས་དང་གནས་མ་ཡིན་པའི་ཐེ་ཚོམ། གནས་དང་གནས་མ་ཡིན་པ་མི་ཤེས་པ་གསུངས་པ་རེད་བ། དེ་ལ་ཡང་ཐེ་ཚོམ་ཟ་བསྡད་པ་དེ་དགྲ་བཅོམ་པས་ཀྱི་ད་དུང་སྤང་ཐུབ་ཡོད་མ་རེད། རང་སངས་རྒྱས་ལ་ཡང་ཡོད་རེད། དགྲ་བཅོམ་པ་ལ་ཡོད་དེ་ཡོད། དེ་འདྲས་ཡིན་དུས་ཁྱེད་རང་ཚོས་ཀྱི། ཁྱེད་རང་ཚོ་ཁྱད་གསོད་བྱེད་ཡ་ཡོད་མ་རེད། དེ་འདྲ་བཤད་པ་རེད། ད་ལྟ་བ་ངན་པ་གསུམ་པ་དེ་རེད། དེ་ནས་དེའི་རྗེས་ལ་ཡང་ཁོང་གི་སློབ་མ་དེ་ཚོས་ཀྱི་མདོ་ཀློག་པའི་སྐབས་ལ་ཡང་དགྲ་བཅོམ་པ་ཟེར་ཡ་དེ་ནི་པའི་ཤེས་རབ་ཀྱི་མིག་དང་ལྡན་པ། རང་གི་རྣམ་པར་གྲོལ་བ། རང་གི་མངོན་སུམ་དུ་ཤེས་པར་ནུས་པ་གསུངས་ཡོད་པ་དེ་འདྲས་མཐོང་བྱས་ནས་ཨ་ནི་དགེ་སློང་ལྷ་ཆེན་པོ་ལ་ཞུས་འདུག་བ། ད་གལ་སྲིད་ང་ཚོ་པའི་ཁྱེད་ཀྱིས་གསུངས་པ་ནང་བཞིན་ང་ཚོ་དགྲ་བཅོམ་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ཀྱིས་རྟོགས་པ་བྱ་དང་། རྟོགས་པ་བྱེད་ཐུབ་ཀྱི་འདུག་བ། ཡིན་ན་ཡང་དེ་ནི་པའི་ད་ལྟ་ཁྱེད་ཀྱིས་ང་ཚོ་ལ་འདི་འདྲས་རེད་འདི་འདྲས་མ་རེད་ཅེས་གསུངས་པ་གཅིག་པོ་མ་གཏོགས་ང་ཚོ་སོ་སོ་རང་ཉིད་ཀྱི་པའི་ལམ་ལ་ཞུགས་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་འདི་ག་འདྲས་རེད་སྐད་ཆ་དྲིས་འདུག་བ། དེ་ལ་ཡང་ནི་དགེ་སློང་ལྷ་ཆེན་པོས་ཀྱི་དགྲ་བཅོམ་པ་ཟེར་ཡ་དེ་དགྲ་བཅོམ་པ་ཁ་ཤས་གཞན་གྱི་དབང་ཁོ་ན་ལ་བརྟེན་ནས་པའི་འཇུག་དགོས་ཡ་རེད་པ། དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཤཱ་རིའི་བུ་དེ་ཤེས་རབ་ཅན་གྱི་མཆོག་རེད་བ། མོའུ་འགལ་བུ་དེ་རྫུ་འཕྲུལ་ཅན་གྱི་མཆོག་རེད་བ། ཡིན་ནའང་སངས་རྒྱས་ཀྱི་ལུང་བསྟན་མ་བྱས་ན་ཨ་ནི་རང་ཉིད་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ཐུབ་ཀྱི་མི་འདུག་བ་ཟེར། སངས་རྒྱས་ཀྱི་ཐབས་ཤེས་ནང་དེ་འདྲས་མ་བྱས་ན་ཨ་ནི་ཁོ་རང་ཚོ་ཤེས་རབ་ཅན་གྱི་མཆོག་རྫུ་འཕྲུལ་ཅན་གྱི་མཆོག་ཡིན་ན་ཡང་དེ་སངས་རྒྱས་ཀྱི་བསྟན་པ་ལ་ཡང་ཞུགས་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཡང་ཁོ་གཞན་གྱི་དབང་ལ་བརྟེན་ནས་ཅིག་དགེ་བའི་བཤེས་གཉེན་ལ་སོགས་པ་དེ་འདྲས་ཀྱི་ལམ་སྟོན་བྱས་པ་ལ་བརྟེན་བྱས་ནས་ཡང་ག་རེ་ཞུ། ལམ་ལ་ཞུགས་དགོས་ཡ་རེད་པ། དེ་འདྲས་ཡང་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་འདྲས་དྲི་བ་ཆོ་མེད་པ་དེ་འདྲ་དྲིས་མ་བསྡད་ཟེར་ལབ་ནས་ད་ག་ན་དེ་ལྟ་བ་ངན་པ་བཞི་པ་རེད། ད་མདོར་ན་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་ཁོས་སྡིག་པ་མང་པོ་ཞིག་བསགས་པ་རེད་ད། སྤྱིར་བཏང་མི་གིས་པའི་བསགས་མི་ཐུབ་པའི་གི་སྡིག་པ་མང་པོ་བསགས་པ་རེད། ཡིན་ན་ཡང་ད་དུང་དགེ་བའི་རྩ་བ་ཆད་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོ་མཚམས་མཚམས་དགོན་པའི་ནང་ལ་བསྡད་དུས་ཙང་ནས་མཚན་མོའི་དཀྱིལ་ལ་མཚན་དཀྱིལ་དུ་བ་ཨ་ནི་རང་གིས་པའི་སྡིག་པ་མང་པོ་བསགས་ཡོད་པ་དེ་ཚོ་དྲན། ད་སྡིག་པ་དེ་འདྲའི་མང་པོ་བསགས་ཡོད་པ་ཡིན། ད་ང་བས་ཅིག་ངན་སོང་ག་འདྲ་ཅིག་ལ་ལྷུང་འགྲོ་གི་ཡོད་ན། སྡུག་བསྔལ་གྱི་ཚོར་བ་དྲག་པོ་ག་འདྲ་ཅིག་མྱོང་གི་ཡོད་ན་བསམ་ནས་དེ་འདྲའི་གི་པའི་སེམས་ལ་ཡང་འཇིགས་སྐྲག་ཆེན་པོ་སྐྱེས་ནས། ད་སྡུག་བསྔལ་ལོ། སྡུག་བསྔལ་ལོ་ལབ་ནས་པའི་སྐད་ངན་བརྒྱབ་བསྡད་རེད་ད། མཚན་གུང་ལ་པའི་སྡུག་བསྔལ་ལོ། ད་ང་ལས་སྡུག་ཟིག་ག་རེ་དགོས་ཟེར་ཡག་སོགས་ཅིག་ང་ལས་སྡུག་ཟིག་ང་ལས་སྐྱོ་ཟིག་ག་རེ་ཡོད་ཟེར་ཡག་དེ་འདྲས་པའི་སྐད་ངན་བརྒྱབ་བསྡད་པ་དེ། ཨ་ནི་ཁོ་རང་གི་འཁྲིས་ལ་ཡོད་པའི་གི་སློབ་མ་དེ་ཚོས་གོ་བ་རེད། སློབ་མ་དེ་ཚོས་གོ་བ་ནས་ཨ་ནི་ཁོ་ཚོ་པའི་ཐེ་ཚོམ་ཟ་དོགས་པ་སྐྱེས་ནས་ཨ་ནི་དེའི་སང་ཉིན་ཞོགས་པའི་དེ་ལ་ཡང་དགེ་སློང་ལྷ་ཆེན་པོའི་སྐུ་མདུན་ནས་ཕྱིན་བྱས་ནས། ད་ཁྱེད་སྐུ་ཁམས་བདེ་པོ་ཡིན་པས་ཞུས་འདུག་བ། ང་བདེ་པོ་ཡིན། ད་དེ་འདྲས་ཡིན་ན་མདང་དགོང་པའི་མཚན་གུང་མཚན་དཀྱིལ་དུ་བ་ཨ་ནི་པའི་ཁྱེད་ཀྱིས་པའི་སྡུག་སྐད་ཞིག་རྒྱག་གི་འདུག་བ། དེ་ག་འདྲས་རེད། དྲིས་འདུག་བ། ཨོ་ད་དེ་ཁྱེད་རང་ཚང་མ་བོར། ངས་ཀྱིས་ད་སྡུག་སྐད་རྒྱག་དེ་འཕགས་པའི་ལམ་དེ་ཚོ་པའི་སྐད་བཏང་གི་ཡོད། སྐད་བརྒྱབ་ནས་སྐད་ཆེན་པོ་བརྒྱབ་ནས་བཏང་གི་ཡོད། དེ་ལ་ཁྱེད་རང་ཚོས་ཐེ་ཚོམ་ཟ་བ་མ་རེད། ག་རེ་ཟེར་ན་འཕགས་པའི་ལམ་དེ་ཚོ་པའི་སྙིང་ཐག་པ་ནས་པའི་ང་རང་ཚོས་བླ་མ་རྒྱང་འབོད་བྱས་པ་ནང་བཞིན་འཕགས་པའི་ལམ་དེ་ཚོ་སྙིང་ཐག་པ་ནས་པའི། དཔེར་ན་སྡུག་བསྔལ་གྱི་བདེན་པ་ཡིན་ན་སྡུག་བསྔལ་སྡུག་བསྔལ་སྐད་བརྒྱབ་པ་ཡིན་ན་ཨ་ནི་པའི་འཕགས་པའི་ལམ་དེ་ཚོ་རྒྱུད་ལ་སྐྱེ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ངས་པའི་མཚན་གུང་པའི་མཚན་དཀྱིལ་དུ་བ་དེ་ཡང་ནས་ཡང་དུ་པའི་སྡུག་བསྔལ་སྡུག་བསྔལ་པའི་སྐད་རྒྱག་དགོས་པའི་རྒྱུ་མཚན་དེ་འདྲས་རེད་ཅེས་བྱས་ད་ཁོས་འགྲེལ་བཤད་བརྒྱབ་འདུག་ག་ད་དེ་ལྟ་བ་ངན་པ་ལྔ་པ་དེ་རེད། འོ་ལགས་སོ། ད་དེ་གི་དགེ་སློང་ལྷ་ཆེན་པོའི་ལྟ་བ་ངན་པ་ཟེར་ཡ་དེ་དེ་འདྲ་ཡིན་པ་རེད། རེད་བ། ལྟ་བ་ངན་པ་ལྔ་དེ་འདི་ཡིན་པ་རེད། ད་དེའི་རྗེས་ད་དུང་དགེ་སློང་ལྷ་ཆེན་པོའི་གཏམ་རྒྱུད་རྫོགས་ཡོད་མ་རེད། ད་ཡིན་ནའི་ད་དེ་ཕལ་ཆེར་རྗེས་ལ་ཞུས་ན་འགྲིག་གི་མེད་འགྲོ། ད་དེ་རིང་དེ་ག་ཙམ་མཚམས་བཞག་ན་འགྲིག་གི་མེད་འགྲོ་བསམ་དྲན་འདུག་ལགས་སོ།